གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ལ་གསན་གཟིགས་གནང་མཁན་གྱི་རྒྱ་ཆེའི་བོད་རིགས་སྤུན་ཟླ་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2147། བོད་ཟླ་གཉིས་པའི་ཚེས་པ་30་དང་། ཕྱི་ལོ་2020་ལོའི་ཕྱི་ཟླ་བཞི་པའི་ཚེས་པ་22་རེས་གཟའ་ལྷག་པ་རེད། དེ་རིང་གི་འདི་ག་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ནང་ལ། བོད་དོན་འཐབ་རྩོད་པ་དང་རྩོམ་པ་པོ་དོན་གྲུབ་ལྷ་དར་ལགས་ཀྱིས། རྒྱ་ནད་ཀོ་རོ་ན་ཞེས་པའི་རྩོམ་ཡིག་ཅིག་སྤེལ་འདུག་པར། རྩོམ་ཡིག་དེའི་ནང་དོན་དང་འབྲེལ་བའི་དྲི་བ་ཁག་ཅིག་རྩོམ་པ་པོ་རང་ཉིད་ལ་དངོས་སུ་བཅར་འདྲི་ཞུས་ཡོད་པས། རྣམ་པ་ཚོས་གསན་གཟིགས་གནང་རོགས། ད་དེ་རིང་འདི་གནམ་འོག་གི་གསར་འགྱུར་ཚན་པའི་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ནང་ལོགས་ལ་ཡ། བོད་རང་བཙན་འཐབ་རྩོད་པ་དང་རྩོམ་པ་པོ་དོན་གྲུབ་ལྷ་དར་ལགས་ཀྱིས་བཅར་འདྲི་དང་ལེན་གནང་བ་དེ་ལ་ཡ་བཀའ་དྲིན་ཆེ་ཞུ་བ་དང་ཆབས་ཅིག་ཏུ་འཚམས་འདྲི་ཞུ་གི་ཡོད། དེ་ནས་མུ་མཐུད་ནས་དྲི་བ་ཕུལ་ཆོག་པ་ཅིག་ལ་ཡ། དང་པོ་དེ་ཁྱེད་ཀྱི་རྩོམ་ཡིག་འདིའི་ནང་ལོགས་ལ་ཡ། རྩོམ་ཡིག་གི་ཁ་བྱང་དེ་རྒྱ་ནད་ཀོ་རོ་ན་ཟེར་བྱས་ནས་བྲིས་ཡོད་པ་ཡིན་ཙང་། འདིའི་ཐོག་ནས་མི་རིགས་རིང་ལུགས་ཡིན་ན་འདྲ། གང་ལྟར་མི་རིགས་འགལ་ཟླའི་གནད་དོན་ཅིག་དང་བའི་གི་ཉེན་ཁ་ཡོད་མ་རེད་པས་ཟེར་བྱས་ནས་དྲི་བ་དང་པོ་དེ་ཅིག་ཞུ་གི་ཡིན། དཔེར་ན་ཆ་བཞག་ན་ང་རང་གི་རྩོམ་དེ་བྲིས་དགོས་པའི་རྒྱུ་མཚན་གཙོ་བོ་དེ་ག་རེ་ཆགས་བསྡད་ཀྱི་ཡོད་ལབ་ན། ད་ལྟ་ད་རྒྱ་ནག་གི་ན་ཚ་འདི་གི་རྐྱེན་པས་འཛམ་གླིང་ཁྱོན་ཡོངས་ལ་དཀའ་ངལ་དང་ད་འཇིགས་སྐྲག་ཤུགས་ཆེན་པོ་ཅིག་ལངས་བརྒྱུད་རིམ་ནང་ལོགས་ལ། འཛམ་གླིང་སྤྱི་ཡོངས་ནས་སྲིད་གཞུང་དང་མི་མང་ཚང་མ་རྒྱ་ནག་གི་གནས་སྟངས་ཀྱི་ཐོག་ལ་ད་གང་ལྟར་དོ་སྣང་སྔར་བྱུང་མ་མྱོང་བའི་དོ་སྣང་དང་ད་ཤེས་རྟོགས་གསར་བ་ཅིག་ཡོང་གི་ཡོད་པའི་གི་གནས་སྟངས་ཅིག་ཆགས་བསྡད་ཀྱི་ཡོད་རེད། ངས་དེ་ལ་China virus ད་རྒྱ་ནད་ཟེར་ལབ་དགོས་ཀྱི་གནས་སྟངས་དེའི་སྐོར་ལ་དྲི་བ་བཏང་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་ལྟ་བོད་པ་མང་པོ་ཅིག་གིས་ཡང་ཅིག་ལྷག་པར་དུ་བོད་པའི་གསར་འགྱུར་བརྒྱུད་ལམ་ཁག་དེ་ཚོ་གིས་རྒྱ་ནད་ཟེར་ལབ་ནུས་ཀྱི་མི་འདུག་ལབ་ཀྱི་མི་འདུག་དེ་ང་ཚོ་གི་གོ་སྐབས་ཆེན་པོ་ཅིག་ཤོར་འགྲོ་གི་ཡོད་རེད་དྲན་འདུག་དངོས་ཡོད་གནས་ཚུལ་གྱི་བདེན་པ་གི་གནས་ཚུལ་ཅིག་ང་ཚོས་ཤེས་མ་ཐུབ་པའི་གནས་སྟངས་ཆགས་ཀྱི་ཡོད་རེད་དྲན་འདུག་ག་རེ་བྱས་ནས་ཞུས་པ་ཡིན་ལབ་ན། ན་ཚ་དེ་རྒྱ་ནག་ནས་བྱུང་བ་ཡིན་པའི་ཆ་ནས། འབྱུང་ཁུངས་ཀྱི་ཆ་ནས་དེ་རྒྱ་ནད་རང་ཆགས་བསྡད་ཀྱི་ཡོད་རེད། གཅིག་དེ་རེད། གཉིས་པ་དེ་ན་ཚ་དེ་རྒྱ་ནག་ནས་བྱུང་བ་ཙམ་དུ་མ་ཟད། འཛམ་གླིང་ཁྱོན་ཡོངས་ལ་འདི་འདྲ་གི་དཀའ་ངལ་ཆེན་པོ་ཅིག་སྤྲད་དགོས་པའི་རྒྱུ་མཚན་དེ། གནས་སྟངས་དེ་ད་རྒྱ་ནག་གི་ན་ཚ་དེ་དུས་ཡུན་རིང་པོ་ཅིག་ལ་གསང་བ་དང་སྦས་འགེབས་བྱས་བཞག་པའི་གནས་སྟངས་ཀྱི་ཆ་ནས། འབྱུང་ཁུངས་ཀྱི་ཆ་ནས་དང་བརྒྱུད་རིམ་གྱི་ཆ་ནས་དེ་རྒྱ་ནག་གིས་བཟོས་བཞག་ཆོག་གི་ན་ཚ་ཅིག་ཆགས་བསྡད་ཡོད་པའི་ཆ་ནས། རྒྱ་ནད་ཟེར་ལབ་དགོས་པ་དེ་བདེན་པ་གི་གནས་ཚུལ་ཅིག་ཆགས་བསྡད་ཀྱི་ཡོད་རེད། དེ་བྱས་དུས་བདེན་པ་གླེང་བ་གི་གནས་ཚུལ་ཡིན་དུས། མི་རིགས་དབྱེ་འབྱེད་ཀྱི་གནད་དོན་གང་ཡང་ཆགས་ཀྱི་མེད་ཞུ་གི་ཡོད། རྩ་བའི་ཆ་ནས་ང་ཚོས་ཤེས་དགོས་ཡ་ཅིག་ག་རེ་འདུག་ལབ་ན། ང་ཚོ་གི་བོད་པ་གི་གསར་འགྱུར་སྤེལ་མཁན་ཡིན་ན་འདྲ། རྩོམ་འབྲི་མཁན་ཡིན་ན་འདྲ། སྐད་ཆ་བཤད་མཁན་ཡིན་ན་འདྲ། དེ་ཚོ་ཚང་མ་གི་ལས་ཀ་བྱེད་སྟངས་ཁ་ཤས་ཅིག་ཐད་ཀར་རྒྱ་ནག་ལ་རྒྱབ་སྐྱོར་བྱེད་ཀྱི་མེད་པ་ཡིན་ན་ལས། རྒྱ་ནག་ལ་རྒྱབ་སྐྱོར་བྱེད་ཡ་གི་ཀུན་སློང་མེད་པ་ཡིན་ན་ལས། ལས་ཀ་བྱེད་སྟངས་ཀྱི་ཆ་ནས་རྒྱ་ནག་གི་དགོས་མཁོ་ལ་ཆ་འགྲོ་བ་གི་གནས་སྟངས་དེ་འདྲ་ཡོང་གི་ཡོད་རེད། དེ་ཚོ་ང་ཚོ་གི་ཧ་གོ་དགོས་ཡ་དང་། དེ་ཚོ་གི་ཐོག་ལ་ང་ཚོས་རིག་པ་ཟབ་སྦྱོང་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་མཐོང་གི་འདུག་དཔེར་ན་ཆ་བཞག་ན་ད་ལྟའི་ཆ་ལ། རྒྱ་ནག་གི་ན་ཚ་འདི་དང་པོ་བྱུང་དུས་ནས་རྒྱ་ནག་གི་འཆར་གཞི་དང་ལྡན་པའི་ཐོག་ནས་ལས་ཀ་བྱས་ཡོད་རེད། དཔེར་ན་ཆ་བཞག་པ་ན། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་རྒྱ་ནག་གི་རྒྱུགས་ཁྱི་ཡིན་པའི་ཆ་ནས་དེ་བེད་སྤྱོད་གཏོང་བྱས་ནས་ན་ཚ་འདི་ལ་ཀོ་རོ་ན་བྷའི་རུ་སི་ལབ་ཡ་དང་ཀོ་བིད་19་ལབ་ཡ་གི་མིང་བཏགས། དེ་དང་འབྲེལ་བའི་ཐོག་ནས་བོད་ནང་ལོགས་ལ་ཆ་བཞག་པ་ན། དེ་ཚོ་བོད་ཡིག་དང་བོད་སྐད་ཐོག་ལ་བསྒྱུར་བའི་སྐབས་ལ་ཏོག་དབྱིབས་ལབ་བྱས་ནས་བསྒྱུར་ཡ་གི་རྒྱབ་ལྗོངས་ནང་ལོགས་ལ་ཏན་ཏན་རྒྱ་ནག་གི་ཤུགས་རྐྱེན་ཡོད་པ་ཅིག་ལ་ང་རང་གིས་ངོས་འཛིན་བྱེད་ཀྱི་ཡོད། དེ་འདྲ་ཡིན་དུས་ཙམ་པ་རྒྱ་ནག་གི་བརྒྱུད་རིམ་དང་འཆར་གཞི་ཡོད་པའི་ཐོག་ནས་ལས་ཀ་དེ་འདྲ་ཅིག་བྱེད་པའི་སྐབས་ལ། ང་ཚོ་གིས་ཡང་ན་ཚ་དེ་གི་མིང་ལ་ཀོ་བིད་19་དང་ཀོ་རོ་ན་བྷའི་རུ་སི་དེ་གཅིག་པུ་ལབ་བསྡད་པ་ཡིན་ན། ཨ་ནི་ཏག་ཏག་རྒྱ་ནག་གི་དགོས་མཁོ་དང་རྒྱ་ནག་གི་འཆར་གཞི་གི་ནང་ལོགས་ལ་ང་ཚོ་ཚུད་འགྲོ་གི་ཡོད་པའི་ཆ་ནས། ང་ཚོ་གི་ཁ་ཐུག་ཁོ་ཆའི་ན་བྷའི་རུ་སི་ཡང་མིན་ན་རྒྱ་ནད་ལབ་དེ་ལབ་ཐུབ་དགོས་ཀྱི་གནས་སྟངས་དེ་གལ་ཆེན་པོ་ཞེ་པོ་ཅིག་ཆགས་ཀྱི་འདུག་དེ་མི་རིགས་དབྱེ་འབྱེད་ཀྱི་གནད་དོན་རྩ་བ་ཉིད་ནས་ཆགས་ཀྱི་མ་རེད་ཞུ་དགོས། དཔེ་ཆ་བཞག་པ་ཡིན་ན། འཛམ་གླིང་གི་ནད་ཡམས་ཀྱི་ལོ་རྒྱུས་ནང་ལ་མར་བལྟས་པ་ཡིན་ན། དཔེར་ན་ཨེ་བོ་ལ་བྷའི་རུ་སི་ལབ་ཡ་གི་ན་ཚ་བྱུང་བ་རེད། ཨེ་བོ་ལ་ནད་ཡམས། དེ་ག་ནང་བཞིན་སི་པེ་ནིཤ་ཕི་ལུ་ལབ་ཡ་བྱུང་བ་རེད། སི་པེ་ནིཤ་ཆམ་རིམས། ད་དེའི་ན་ཚ་དེ་ཚོ་ཚང་མ་འབྱུང་ཁུངས་ཀྱི་ཆ་ནས་ལུང་པ་དང་ས་གནས་དེ་གི་མིང་བཏགས་ཡོད་རེད། ས་གནས་དང་ལུང་པ་དེ་གི་མིང་བཏགས་པའི་སྐབས་ལ་མི་རིགས་དབྱེ་འབྱེད་ཀྱི་གནས་ཚུལ་དང་རྩོད་གླེང་གང་ཡང་བྱུང་ཡོད་མ་རེད། ད་ལྟ་རྒྱ་ནག་གིས་དེ་འདྲ་གི་རྩོད་གླེང་བྱེད་དགོས་ཀྱི་རྒྱུ་མཚན་དེ་ག་རེ་ལབ་ན། རྒྱ་ནག་ཁོ་རང་ལ་གནོང་གི་ཡོད་རེད། ན་ཚ་འདི་དང་པོ་རྒྱ་ནག་ནས་བཟོ་གི་ཡོད་ན་འདྲ། རྒྱ་ནག་ནས་བྱུང་གི་ཡོད་ན་འདྲ། གང་ལྟར་རྒྱ་ནག་གིས་འཛམ་བུ་གླིང་ལ་ཁྱབ་བཅུག་པ་དང་། མི་ཁྲི་འབུམ་མང་པོ་གི་ཚེ་སྲོག་ལ་གང་ལྟར་གནོད་འཚེ་གཏོང་ཡོད་པའི་ཆ་ནས། རྒྱ་ནག་གིས་སོ་སོའི་ནག་ཉེས་འདི་བཀབ་ཡ་ཆེད་དུ་མིང་ཚུན་ཆད་ལ་གང་ལྟར་བཟོ་ལྟ་དང་བསྒྱུར་བཅོས་གཏོང་བྱས་ནས་བཟོ་གི་ཡོད་དུས། དེའི་གནས་སྟངས་དེ་ང་ཚོས་ཤེས་པའི་ཐོག་ནས་ང་ཚོ་གིས་ལས་ཀ་བྱེད་དགོས་ཀྱི་གནས་སྟངས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་ཞུ་ཡ་ཡིན། དེ་ནས་རྒྱ་ནད་ཀྱི་གནད་དོན་དང་གྱོང་གུད་འདི་གི་ཐོག་ནས་རྒྱ་ནག་མི་མང་དང་རྒྱ་རིགས་དེ་ཚོ་ལ་བརྡ་ལན་ག་འདྲ་ཅིག་སྤྲད་ཡོད་ན། དེའི་སྐོར་ངོ་སྤྲོད་ཅིག་གནང་རོགས་གནང་། ད་ད་ལྟ་རྒྱ་ནག་གི་ན་ཚ་འདི་འཛམ་གླིང་སྤྱི་ཡོངས་ལ་ཁྱབ་པའི་གི་དཀའ་ངལ་དང་གནས་སྟངས་འདི་གིས་རྒྱ་ནག་མི་མང་ལ་ད་བརྡ་ལན་ག་རེ་སྤྲད་ཡོད་རེད་ལབ་པ་ཡིན་ན། ད་དེ་གནས་སྟངས་གཉིས་ནས་ལྟ་ཡ་ཡོད་རེད་དྲན་འདུག་གནས་སྟངས་དང་པོ་དེ། ད་དཔེར་ན་ཆ་བཞག་པ་ན་ན་ཚ་འདི་ཁྱབ་པའི་ཝུ་ཧན་ནང་ལོགས་ལ་ཁྱབ་པའི་བརྒྱུད་རིམ་ནང་ལོགས་ལ། རྒྱ་ནག་གིས་གང་ལྟར་སོ་སོའི་མི་མང་གི་ཚེ་སྲོག་དང་བདེ་འཇགས་ལ་འགན་འཁྱེར་བའི་ལས་ཀ་ཅིག་བྱས་ཡོད་མ་རེད། དེ་མ་བྱས་ཡ་དེ་ན་ཚ་འདི་འཛམ་གླིང་ཁྱོན་ཡོངས་ལ་གསང་བ་བྱས་པ་མ་ཟད་རྒྱ་ནག་ནང་ལོགས་ལ་ཡང་དུས་ཡུན་རིང་པོ་བར་དུ་གསང་བ་བྱས་ནས་བཞག་བཞག་པ་རེད། དེའི་གནས་སྟངས་ཀྱི་ཆ་ནས་རྒྱ་ནག་གིས་སོ་སོའི་མི་མང་གི་ཚེ་སྲོག་དང་བདེ་འཇགས་ལ་འགན་འཁྱེར་གྱི་མེད་པའི་གནས་སྟངས་ཀྱི་ཆགས་ཡོད་པ་དེ་རྒྱ་ནག་མི་མང་གིས་ཧ་གོ་དགོས་ཡ་གི་གནས་སྟངས་ཅིག་དང་ཧ་གོ་བའི་ཚད་ལ་སླེབས་ཡོད་རེད་དྲན་གྱི་འདུག་དེ་རིམ་པ་གཅིག་རེད། དེ་ག་ནང་བཞིན་དཔེར་ན་ཆ་བཞག་ན་ནམ་རྒྱུན་རྒྱ་ནག་གིས་བཤད་ཀྱི་ཡོད་རེད། རྒྱ་ནག་དེ་འཛམ་བུ་གླིང་ནང་གི་དཔེ་དེ་སྟོབས་ཆེན་རྒྱལ་ཁབ་དང་ཧ་ལམ་ཨང་དང་པོ་ཚོ་ཡིན་ལབ་བྱས་ནས་རྒྱ་ནག་ནང་ལོགས་ལ་ག་དུས་ཡིན་ན་རྒྱ་ནག་མི་མང་ལ་མགོ་སྐོར་གཏོང་བྱས་ནས་བཤད་བསྡད་ཀྱི་ཡོད་རེད། ཨ་ནི་དེ་དང་མཉམ་དུ་ཨ་མེ་རི་ཀ་བཙན་རྒྱལ་རིང་ལུགས་དེ་ཤོག་བུའི་ཐོག་གི་རྟགས་རེད་ལབ་བྱས་ནས་གང་ལྟར་ཨ་རི་ལ་དམའ་འབེབས་དང་མཚན་སྨད་ཞུ་བྱས་འདེབས་ཀྱི་ཡོད་རེད། ཡིན་པ་ཡིན་ན་ལ་དངོས་ཡོད་གནས་ཚུལ་ཆ་ནས་ད་ལོ་ན་ཚ་གི་བརྒྱུད་རིམ་ནང་ལོགས་ནས་རྒྱ་ནག་གི་ན་ཚ་འདི་གི་བརྒྱུད་རིམ་ནང་ལོགས་ནས་ཨ་རི་དང་རྒྱ་ནག་གཉིས་ཀྱི་ངོ་བོ་དང་རིན་ཐང་གི་ལྟ་བ་དེ་གསལ་པོ་ཞེ་པོ་ཅིག་ཆགས་ཐུབ་ཡོད་རེད་དྲན་འདུག་དཔེ་ཆ་བཞག་པ་ཡིན་ན། རྒྱ་ནག་ནང་ལོགས་ལ་ན་ཚ་འདི་བྱུང་བའི་བརྒྱུད་རིམ་ནང་ལོགས་ལ། སོ་སོ་གི་མི་མང་ལ་སྨན་བཅོས་ཡག་པོ་མ་སྤྲད་པ། སྨན་ཁང་ནང་ལོགས་ལ་ནད་པ་འཁྱེར་འགྲོ་གི་ཡོད་པ་ཡིན་ན། སྨན་ཁང་ནང་ལ་སྨན་གྱི་མཐུན་རྐྱེན་འདང་ངེས་མེད་པ་དང་སྨན་བཅོས་ཚད་ལྡན་སྤྲད་ཀྱི་མེད་པའི་གི་གནས་སྟངས་ཀྱི་འོག་ནས་ནད་པ་མང་པོ་ཅིག་དཔེར་ན་ཆ་བཞག་ན་མི་མ་ཤི་གོང་ནས་གང་ལྟར། ད་ལྟ་སྲོག་རླུང་གཏོང་ཡག་གི་སྨན་གྱི་ཡོ་བྱད་དེ་ཚོ་ཕར་བཀོག་བྱས་ནས་གང་ལྟར་མི་ཤི་མ་རན་གོང་ནས་ད་རོ་བཞག་ས་གི་ནང་ལོགས་ལ་བཞག་འགྲོ་ཡག་གི་གནས་སྟངས་བྱུང་བ་དེ་ད་རྒྱ་ནག་རང་ནས་རྒྱ་ནག་གི་མི་རིགས་རང་གི་བརྙན་དང་ཨ་ནི་གནས་ཚུལ་སྤེལ་ཡོད་རེད། དེ་འདྲའི་གི་ད་གང་ལྟར་རྒྱ་ནག་གི་སྨན་ཁང་ནང་ལོགས་ལ་མཐུན་རྐྱེན་འདང་ངེས་ཅིག་མེད་པ་དང་མི་ཤི་མ་རན་གོང་ནས་ཤི་ས་ལ་བཞག་ཡག་གི་འཇིགས་སྐྲག་གི་འོག་ནས་རྒྱ་ནག་མི་མང་རྒྱ་ནག་གཞུང་གི་སྨན་ཁང་ནང་ལ་འགྲོ་ཡག་ལ་ཞེད་སྣང་བྱེད་བྱས་ནས་མཐའ་མ་གི་དཔེར་ན་རྒྱ་ནག་ལ་ན་ཚ་དེ་ཛ་དྲག་པོ་ཆགས་པའི་སྐབས་ལ་རྒྱ་ནག་གི་སྨན་པ་དང་དམག་མི་གི་ནད་པ་བཙན་པོ་སྒང་ལ་སྨན་ཁང་ནང་ལ་ཟིན་བྱས་ནས་འཁྱེར་དགོས་ཡག་གི་གནས་སྟངས་ཆགས་ཡོད་རེད་བ། དེ་ནས་ག་རེ་ར་སྤྲོད་བྱེད་ཀྱི་རེད་ཟེར་ན། རྒྱ་ནག་མི་མང་གིས་རྒྱ་ནག་སྲིད་གཞུང་ལ་ཡིད་ཆེས་མེད་པ། རྒྱ་ནག་གི་ནད་པ་དེ་ཚོ་གིས་སོ་སོའི་གཞུང་གི་སྨན་ཁང་ལ་རེ་བ་དང་ཡིད་ཆེས་མེད་པའི་གནས་སྟངས་ཅིག་གསལ་པོ་ཞེ་པོ་བྱས་ཏེ་བསྟན་པ་རེད། དེ་ག་རེ་ར་འཕྲོད་ཀྱི་ཡོད་རེད་ཟེར་ན། སོ་སོའི་མི་མང་དེ་སོ་སོའི་སྲིད་གཞུང་ལ་རེ་བ་དང་ཡིད་ཆེས་མེད་པ་ཆགས་པའི་སྐབས་ལ། ད་དེའི་རྗེས་ཀྱི་རིམ་པ་དེ་གྱེན་ལོག་གི་རིམ་པ་ལ་ཡ་དེ་ཡོང་བ་གི་གནས་སྟངས་ཅིག་རེད་བ། གསར་འགྱུར་ད་ལྟ་གསར་བརྗེ་དང་གྱེན་ལོག་གི་རིམ་པ་ཡོང་བ་གི་གནས་སྟངས་ཅིག་ཡིན་དུས་ཙམ་པ་ལ། ད་དེའི་རིམ་པ་དེའི་ནང་ལོགས་ནས་ག་རེ་ཆགས་རེད་ཟེར་ན། དུས་ཡུན་རིང་ཐུང་ཅིག་རེད་མ་གཏོགས་རྒྱ་ནག་ནང་ལོགས་ལ་རྒྱ་ནག་མི་མང་གི་ད་དུས་འགྱུར་དང་དུས་ལོག་གི་ད་གང་ལྟར་གོ་སྐབས་ཀྱི་རྩོད་ལེན་བྱེད་ཡ་ཡིན་པ་དེ་གསལ་པོ་ཞེ་པོ་ཅིག་བསྟན་ཡོད་རེད། དེ་ཕྱོགས་གཅིག་རེད། ཕྱོགས་གཉིས་པ་དེ་ཨ་རིའི་ནང་ལོགས་ལ་ད་ན་ཚ་དེ་ཛ་དྲག་པོ་ཞེ་པོ་ཆགས་ཡོད་རེད། ད་ལྟའི་ཆ་ལ་ཛ་དྲག་གི་གནས་སྟངས་ནང་ལ་བསྡད་ཡོད་རེད། དངོས་གནས་སུ་ཅན་ཛ་དྲག་གི་གནས་སྟངས་ག་ཚོད་ཡོད་མེད་ལ་མ་ལྟོས་པའི་སོ་སོའི་མི་མང་ལ་སོ་སོའི་མཐུན་རྐྱེན་གང་ཡོད་པ་དེ་རང་དབང་དང་ཨ་ནི་འགན་ཁུར་བཅས་ཀྱི་ཐོག་ནས་བརྒྱུད་སྤྲོད་བྱེད་ཀྱི་ཡོད་པའི་ཆ་ནས། ཨ་རིའི་མི་མང་གིས་སོ་སོའི་དང་བླངས་ཀྱི་ཐོག་ནས་སྨན་ཁང་ནང་ལོགས་ལ་ཕར་འགྲོ་ནས་ནད་ཡམས་ལ་བརྟག་དཔྱད་བྱེད་དགོས་རེད། བཙན་པོ་སྒང་ལ་འཁྱེར་དགོས་མཁན་གྱི་གནས་ཚུལ་ཅི་ཡང་བྱུང་ཡོད་མ་རེད། དེ་སོགས་ཀྱི་ཆ་ནས་ཨ་རིའི་གི་ནང་ལོགས་ལ་དངོས་གནས་ཨ་རིའི་སྲིད་གཞུང་འདི་ལ་རྒྱ་ནག་གིས་སྡིགས་མོ་ག་ཚོད་མི་དགོས་ག་ཚོད་བྱས་པ་ཡིན་ན། ཨ་རིའི་སྲིད་གཞུང་དང་མི་མང་བར་ལ་ཕན་ཚུན་ཡིད་ཆེས་དང་ཨ་ནི་རེ་བ་དང་ཆ་འཇོག་དང་བརྩི་མཐོང་གི་རིམ་པ་དེ་ད་རྒྱ་ནག་དང་རྩ་བ་ཉིད་ནས་བསྡུར་ཐབས་མེད་ཆོག་གི་གནས་སྟངས་དེ་གསལ་པོ་ཞེ་པོ་ཅིག་ཆགས་ཡོད་རེད། དེ་གི་སྤྱི་ཡོངས་ཀྱི་འཛམ་གླིང་གི་ཆབ་སྲིད་རིག་པའི་ལྟ་བ་གི་ནང་ལོགས་ལ་ག་རེ་ལན་འདེབས་བྱེད་ཀྱི་ཡོད་རེད་ཟེར་ན། དམངས་གཙོ་གི་རིན་ཐང་ལྟ་བ་དང་གཅིག་སྡུད་རིང་ལུགས་ཀྱི་རིན་ཐང་ལྟ་བ་གི་བར་ལ་ཁྱད་པར་ག་རེ་ཡོད་ཟེར་ན། མི་དང་མི་བར་དང་སྲིད་གཞུང་དང་མི་མང་བར་གྱི་ཡིད་ཆེས་ཀྱི་རིན་ཐང་ལྟ་བ་དེ་ད་སུ་ལ་ཡོད་མེད་ཀྱི་བརྡ་ལན་དེ་གསལ་པོ་ཞེ་པོ་ཅིག་སྤྲད་ཡོད་རེད། དེ་རིམ་པ་གཅིག་རེད། རིམ་པ་གཉིས་པ་དེ་ད་ལྟའི་ཆ་ལ་འཛམ་གླིང་གི་ཤར་ནུབ་ཀྱི་ཡུལ་གྲུ་མང་པོ་ཞེ་པོ་ཅིག་ལ་རྒྱ་མི་རིགས་དང་རྒྱ་ནག་ལ་སྡང་ཟུག་དང་སྡིགས་མོ་དང་ད་ཅིག་ཐ་ན་རྒྱ་མི་དེ་འདྲ་ལ་ད་ཉེས་རྡུང་ཕྲན་བུ་རག་ཡག་གི་གནས་སྟངས་དེ་འདྲ་ཡང་བྱུང་ཡོད་རེད། དེའི་བརྒྱུད་རིམ་ནང་ལོགས་ལ་ཆ་བཞག་པ་ཡིན་ན་དེ་འདྲ་གི་རིམ་པ་ཅིག་བར་དུ་ཆགས་དགོས་ཡ་དེ་ག་རེ་བྱས་ནས་བྱུང་བ་ལ། དངོས་གནས་བྱས་ན་རྒྱ་ནག་མི་མང་གིས་རྒྱ་ནག་མི་མང་གིས་དེའི་དཀའ་ངལ་དང་གནས་སྟངས་དེ་བཟོ་མཁན་དེ་སོ་སོའི་སྲིད་གཞུང་ཡིན་པ་དེ་ཧ་གོ་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཅིག་རེད། འཛམ་བུ་གླིང་ལ་དཀའ་ངལ་བཟོ་བ་མ་ཟད་སོ་སོའི་མི་མང་ལ་ཡང་འཛམ་བུ་གླིང་ནང་ལོགས་ལ་ད་ལྟ་གདོང་པ་བསྟན་མ་ནུས་པའི་ཚད་བར་དུ་སླེབས་དགོས་ཡ་དེ་རྒྱ་ནག་སྲིད་གཞུང་གིས་བཟོས་བཞག་རྒྱུ་དེ་རྒྱ་མི་མང་གིས་ཧ་གོ་དགོས་ཡ་དེ་ད་གལ་ཆེན་པོ་ཞེ་པོ་ཅིག་རེད་དྲན་འདུག་ཡིན་ན་དེ་ཧ་གོ་དགོས་ཀྱི་ཡོད་རེད་པས། ཧ་གོ་གི་ཡོད་རེད་པས། རྒྱ་མི་མང་ག་ཚོད་ཀྱིས་ཁས་ལེན་བྱེད་ཀྱི་ཡོད་རེད་ཟེར་ན་དེ་ཚད་དམའ་བོ་ཞེ་པོ་ཅིག་རེད། དེ་རྗེས་ལ་ཕར་གྱི་དྲི་བ་ཡིན་མདོག་ཁ་པོ་རེད། དེ་དང་འབྲེལ་བའི་ཐོག་ལ་ངས་གཅིག་ཁ་སྣོན་བྱེད་སྙིང་ག་རེ་བྲོ་སོང་ལབ་ན། འདི་དང་འབྲེལ་བའི་ཐོག་ལ་བོད་པ་མང་པོ་ཅིག་གིས་ཡང་ད་གང་ལྟར་ཧ་གོ་བཞིན་དུ་ཡིན་ན་འདྲ་ཧ་མ་གོ་དེ་ཡིན་ན་འདྲ་གནས་ཚུལ་མང་པོ་བྱས་ནས་རྒྱ་ནག་གི་དགོས་མཁོ་སྒྲུབ་ཡག་གི་དང་ཐག་ཉེ་བོ་གི་གནས་སྟངས་ཅིག་ངས་མཐོང་བསྡད་འདུག་དཔེ་ཆ་བཞག་པ་ཡིན་ན། ད་ལྟ་རྒྱ་ནག་གི་ད་ན་ཚ་དེ་གི་རྐྱེན་པས་གི་ཨ་རི་ཡིན་ན་འདྲ་དབྱིན་ཇི་ཡིན་ན་འདྲ་ད་ཨ་ཧྥི་རི་ཀ་གི་ལུང་པ་ཡིན་ན་འདྲ་ལུང་པ་མང་པོ་ཞེ་པོ་ཅིག་ལ་གང་ལྟར་ད་རྒྱ་མི་རིགས་ལ་སྡང་ཟུག་དང་སྡིགས་མོ་གི་གནས་སྟངས་ཅིག་བྱུང་གི་ཡོད་རེད་བ། དེའི་གནས་སྟངས་དེ་རྒྱ་ནག་དང་རྒྱ་མི་མང་གིས་ག་རེ་ཁ་བསྒྱུར་ཡ་ཐབས་ཤེས་བྱེད་དགོས་རེད་ཟེར་ན། དེ་ཨེ་ཤེ་ཡ་ལ་མི་རིགས་དབྱེ་འབྱེད་བྱེད་ཀྱི་འདུག་ལ་རྒྱ་ནག་གིས་སྐད་ཆ་ཅིག་བཤད་དགོས་རེད་བ། དེ་དངོས་གནས་བྱས་ན་ཨེ་ཤེ་ཡ་ལ་མི་རིགས་དབྱེ་འབྱེད་ཀྱི་གནས་སྟངས་ཆགས་ཀྱི་ཡོད་མ་རེད། རྒྱ་ནག་གིས་བཤད་ཡ་དེ་ཨེ་ཤེ་ཡ་ལ་མི་རིགས་དབྱེ་འབྱེད་བྱེད་ཀྱི་འདུག་ལབ་དགོས་རེད། བོད་པ་གིས་དེ་ནང་བཞིན་ གང་ལྟར་ཤེས་བཞིན་དུ་རྒྱ་ནག་ལ་རྒྱབ་སྐྱོར་བྱེད་ཀྱི་ཡོད་མ་རེད་དེ། གང་ལྟར་བོད་པ་ཁ་ཅིག་གིས་ཨོ་དེ་ཨེ་ཤེ་ཡ་ལ་མི་རིགས་དབྱེ་འབྱེད་བྱེད་ཀྱི་འདུག་ལབ་བྱས་ནས་རྒྱ་ནག་དང་མཉམ་དུ་ང་ཚོས་ཨེ་ཤེ་ཡ་གི་ཞེན་ཁོག་འཁྱེར་བྱས་ནས་རྒྱ་ནག་སྲུང་སྐྱོབ་བྱེད་ཡ་གི་འབད་བརྩོན་བྱེད་ཀྱི་འདུག་དེ་བྱེད་དགོས་ཀྱི་གནད་དོན་རྩ་བ་ཉིད་ནས་ཡོད་མ་རེད་དྲན་གྱི་འདུག་ག་རེ་བྱས་ནས་ལབ་པ་ཡིན་ན། ད་ལྟའི་གི་དཀའ་ངལ་བྱུང་ཡ་དེ་རྒྱ་མི་རིགས་ལ་སྡང་པོ་བྱེད་ཀྱི་ཡོད་ན་འདྲ། རྒྱ་ནག་ལ་སྡང་པོ་བྱེད་ཀྱི་ཡོད་ན། དེ་སྡང་པོ་བྱེད་ཡ་དེ་རྒྱ་ནག་དང་རྒྱ་མི་མང་དེ་ཨེ་ཤེ་ཡ་ཡིན་པའི་རྒྱུ་མཚན་གྱིས་སྡང་པོ་བྱེད་ཀྱི་ཡོད་མ་རེད་པ། དེ་སྡང་པོ་བྱེད་ཡ་གི་རྒྱུ་མཚན་དེ་ག་རེ་རེད་ལབ་ན། རྒྱ་ནད་འདི་གི་འཛམ་བུ་གླིང་ཁྱོན་ཡོངས་ལ་དཀའ་ངལ་ཞེ་པོ་ཅིག་སྤྲད་པ་དེ་དེའི་རྒྱུ་མཚན་རེད། དེའི་གནད་དོན་དེ་ཨེ་ཤེ་ཡ་གི་གནད་དོན་མ་རེད་པ། རྒྱ་ནག་གི་གནད་དོན། ཨེ་ཤེ་ཡ་གི་དཀའ་ངལ་མ་རེད། རྒྱ་ནག་གི་དཀའ་ངལ་རེད། དེ་འདྲ་ཡིན་པའི་ཆ་ནས་ང་ཚོ་ཁྱེད་ཡང་ཨེ་ཤེ་ཡ་གི་ཞེན་ཁོག་དང་ཨེ་ཤེ་ཡ་གི་གདོང་པ་འཁྱེར་བྱས་ནས་རྒྱ་ནག་སྲུང་སྐྱོབ་བྱེད་དགོས་ཀྱི་རྒྱུ་མཚན་གང་ཡང་ཡོད་མ་རེད། དེ་ལ་ང་ཚོས་ཕ་དེ་ཨེ་ཤེ་ཡ་གི་གནད་དོན་མ་ཡིན་པ་རྒྱ་ནག་གི་གནད་དོན་ཡིན་པ་དེ་གསལ་པོ་བཟོ་དགོས་ཡ་དེ་གལ་ཆེན་པོ་ཞིག་འདུག་ཟེར་ལབ་ཡིན། ངས་དཔེ་ཅིག་ཞུ་བ་ཡིན་ན། དཔེར་ན་ང་འདྲ་བོ་ཆ་བཞག་ན་ད་ལས་ཀ་བཞག་བྱས་ནས་བདུན་ཕྲག་བཞི་ཙམ་འགྲོ་སོང་། ལས་ཀ་མ་བཞག་པའི་སྐབས་ལ་ང་བྱེད་ས་གི་ལས་ཀ་བྱེད་ས་གི་ཁོར་ཡུག་ཁོ་རང་ནང་ལོགས་ལ་ཉི་མ་གཅིག་ལ། ད་ལྟ་ནིའུ་ཡོག་རང་ལ་སྐྱེ་རྒྱུ་གི་ཕོ་གསར་ཅིག་གིས་ང་ལ་དེ་འདྲ་ལབ་སོང་། ད་དེའི་སྐབས་ལ་ནིའུ་ཡོག་ལ་ན་ཚ་དེ་ཛ་དྲག་པོ་ཆགས་རྒྱུ་རེད། ཁ་རེ་གོང་དེ་ཉིན་ཁ་ཤས་མ་གཏོགས་ཡོད་མ་རེད། དེ་མང་ཆེ་ད་རྒྱ་མི་དེ་ཚོ་རེད། མེ་འཁོར་དེ་ཚོ་འགྲོ་བའི་སྐབས་ལ་རྒྱ་མི་དེ་ཚོས་ཁ་རེ་གོན་གི་ཡོད་རེད། ག་རེ་རེད་ལབ་ན་སྐབས་དེ་དུས་རྒྱ་ནག་ལ་ན་ཚ་དེ་ཛ་དྲག་པོ་ཞེ་པོ་ཅིག་ཡོད་དུས། དེའི་ཤུགས་རྐྱེན་གྱིས་ནིའུ་ཡོག་ལ་བསྡད་མཁན་གྱི་རྒྱ་མི་དེ་ཚོ་ལ་ཞེད་སྣང་སླེབས་ཀྱི་ཡོད་དུས་ཁོང་ཚོ་ཁ་རེ་གོན་གི་ཡོད་རེད་བ། དེ་བྱས་དུས་ཕོ་གསར་དེ་གིས་ང་ལ་ཉི་མ་གཅིག་ག་རེ་ལབ་སོང་ལབ་ན། ཁྱེད་ཚོ་ཨེ་ཤེ་ཡ་དེ་ཚོ་ག་རེ་རེད། ཁ་རེ་འདྲ་བོ་ཅིག་གོན་མེ་འཁོར་ནང་འགྲོ་བའི་སྐབས་ལ་ང་ཚོ་དཔེ་དངངས་སྐྲག་ལངས་ཀྱི་འདུག་ཁོ་དེ་འདྲ་ལབ་སོང་ང་ལ། ཨ་ནི་ངས་ཁོ་རང་ལ་ལབ་ཡིན་པ། ཁྱོད་རང་གི་སྐད་ཆ་བཤད་སྟངས་དེ་དང་བསམ་བློ་གཏོང་སྟངས་དེ་ནོར་གྱི་ཡོད་རེད། སྤྱིར་བཏང་ནས་ད་ལྟའི་ཆ་ལ་མེ་འཁོར་ནང་ལོགས་ལ་ཁ་རས་བརྒྱབ་འགྲོ་བསྡད་མཁན་དེ་ཚོ་རྒྱ་མི་རེད། རྒྱ་མི་ཡིན་དགོས་ཀྱི་རྒྱུ་མཚན་ག་རེ་ལབ་ན། རྒྱ་ནག་ནང་ལོགས་ལ་ད་ལྟ་ན་ཚ་དེ་དཀའ་ངལ་ཞེ་པོ་ཅིག་ཡོད་དུས་ཙམ་པ་ལ་དེའི་ཞེད་སྣང་གིས་ཁ་རས་གོན་བསྡད་ཀྱི་ཡོད་རེད། རྩ་བའི་ཆ་ནས་ན་ཚ་འདི་དང་དཀའ་ངལ་འདི་ཨེ་ཤེ་ཡ་གི་དཀའ་ངལ་དང་ཨེ་ཤེ་ཡ་གིས་བཟོས་བཞག་རྒྱུ་གི་གནས་སྟངས་མ་རེད། འདི་རྒྱ་ནག་དང་རྒྱ་མིས་བཟོས་བཞག་རྒྱུ་གི་གནས་སྟངས་ཅིག་ཡིན་དུས་ཙམ་པ་ལ་ཁྱོད་རང་གིས་ད་ལྟ་སྐད་ཆ་བཤད་སྟངས་དེ་དང་བསམ་བློ་གཏོང་སྟངས་དེ་འགྱུར་བ་གཏང་དགོས་ཡ་དང་ངོས་འཛིན་གསར་བ་དགོས་ཡ་གི་གནས་སྟངས་ཆགས་ཡོད་རེད་ལབ་པའི་སྐབས་ལ་ཁོ་རང་འདྲ་བོ་ཅིག་ན་གནས་ཚུལ་དེ་ར་འཕྲོད་བྱས་ནས་ཁས་ལེན་བྱེད་ཀྱི་འདུག་དེ་འདྲ་ཡིན་དུས་ཙམ་པ་ང་ཚོ་གི་དེ་འདྲ་གི་དངོས་ཡོད་གནས་ཚུལ་དེ་ཕར་ར་སྤྲོད་བྱེད་དགོས་ཡ་གི་གནས་སྟངས་རེད་མ་གཏོགས་ང་ཚོ་གི་ཨེ་ཤེ་ཡ་གི་ཞེན་ཁོག་འཁྱེར་བྱས་ནས་རྒྱ་མི་གི་དགོངས་དོན་སྲུང་སྐྱོབ་བྱེད་དགོས་ཡ་གི་གནས་སྟངས་གང་ཡང་ཡོད་མ་རེད་ཞུ། དེ་ནས་རྒྱ་ནད་ཀོ་རོ་ན་འདི་གིས་རྒྱ་ནག་རང་གི་རྒྱུད་གཅིག་ལམ་གཅིག་གི་སྲིད་བྱུས་ཟེར་རྩ་ཆེན་པོ་ཞེ་པོ་ཅིག་བརྩི་བསྡད་པ་དེ་ལ་ཡ་གནོད་སྐྱོན་ཆགས་ཡ་གི་གནས་སྟངས་ཅིག་ཆགས་ཡོད་ན་མེད་ན། ད་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་དང་ནད་ཡམས་འདི་དང་འབྲེལ་བ་ཡོད་རེད་པས་ཟེར་ལབ་པ་ཡིན་ན། ད་དེ་འབྲེལ་བ་ཤུགས་ཆེན་པོ་ཞེ་པོ་ཡོད་རེད་དྲན་གྱི་འདུག་སྤྱིར་བཏང་ད་ལྟ་རྒྱུད་གཅིག་ལམ་གཅིག་གི་སྲིད་བྱུས་དེ་རྒྱ་ནག་གི་ད་ལྟའི་གི་སྲིད་འཛིན་ཞི་ཅིན་ཕིང་གིས་ཁོ་རང་གི་དབང་ཤུགས་འཛམ་བུ་གླིང་ལ་རྒྱ་སྐྱེད་བྱེད་ཡག་གི་ད་སྲིད་བྱུས་ཅིག་ཆགས་བསྡད་ཡོད་རེད་པ། དེ་བྱེད་དུས་ད་སྲིད་བྱུས་དེ་དང་ནད་ཡམས་དེ་འབྲེལ་བ་ག་རེ་ཡོད་རེད་ལབ་པ་ཡིན་ན། དཔེ་གཅིག་བཞག་པ་ཡིན་ན། དཔེར་ན་ཨི་ཊ་ལི་དང་ཨི་རན་གྱི་གནས་ཚུལ་དེ་གཅིག་པུ་དཔེ་བཞག་པ་ཡིན་ན་ང་ཚོ་ར་འཕྲོད་ཡག་གི་གནས་ཚུལ་ཅིག་རེད་པ། ད་འཛམ་བུ་གླིང་གི་ནང་ལོགས་ལ་ཡོ་རོབ་ཀྱི་ཡུལ་གྲུ་ནང་ལོགས་ལ་དཀའ་ངལ་དང་ཤོས་འཕྲད་ས་དང་དཀའ་ངལ་ཆེ་ཤོས་འཕྲད་ས་གི་ལུང་པ་དེ་ཨི་ཊ་ལི་ཆགས་བསྡད་ཡོད་རེད། ཨི་ཊ་ལི་འདྲ་བོ་ཆ་བཞག་ན་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་སྲིད་བྱུས་ཁས་ལེན་བྱེད་མཁན་གྱི་རྒྱལ་ཁབ་དང་པོ་དེ་ཆགས་བསྡད་ཡོད་རེད་པ། དེ་ཁས་ལེན་བྱས་བྱས་ནས་རྒྱ་ནག་ནང་ལོགས་ལ་གཅིག་ཟ་ཁང་དང་ཚོང་ཁང་དང་བཟོ་ཚོང་ཁང་མང་པོ་གཉེར་བ་དང་། རྒྱ་མི་མང་པོ་གླས་པ་དང་། རྒྱ་ནག་དང་ཨི་ཊ་ལི་བར་ལ་ཚོང་གི་འབྲེལ་བ་སྔར་ལས་ཤུགས་ཆེ་རུ་ཕྱིན་པའི་གནས་ཚུལ་དང་འབྲེལ་བའི་ཐོག་ནས། གང་ལྟར་ཨི་ཊ་ལི་ལ་ད་རྒྱ་ནད་ཀྱི་ན་ཚ་ད་དཀའ་ངལ་ཆེ་ཤོས་དེ་ཡོ་རོབ་ཀྱི་ནང་ནས་ད་ཨི་ཊ་ལི་ལ་འཕྲད་ཡོད་དུས་ཙམ་པ་ལ་རྒྱུད་གཅིག་ལམ་གཅིག་དང་འབྲེལ་བ་ཡོད་པའི་དཔེ་མཚོན་གཅིག་རེད་བ། དཔེ་མཚོན་གཞན་པ་དེ་ཆ་བཞག་ན་ཨ་རབ་ལུང་པ་གི་ནང་ལོགས་ནས་དཀའ་ངལ་སྔ་ཤོས་འཕྲད་མཁན་དང་དཀའ་ངལ་ཆེ་ཤོས་འཕྲད་ཡ་དེ་ན་ཚ་འདི་དང་འབྲེལ་བའི་ཐོག་ལ་ཨི་རན་ལུང་པ་ཆགས་བསྡད་ཡོད་རེད། ཨི་རན་འདྲ་བོ་ཆ་བཞག་ན་ཨ་རབ་ཡུལ་གྲུ་གི་ནང་ལོགས་ནས་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་ཁས་ལེན་བྱེད་མཁན་གྱི་ལུང་པ་དེ་ཆགས་བསྡད་ཡོད་རེད། དེ་འདྲ་བྱེད་དུས་དེ་རིང་གི་ན་ཚ་འདི་དང་རྒྱུད་གཅིག་ལམ་གཅིག་བར་ལ་འབྲེལ་བ་ཤུགས་ཆེན་པོ་ཡོད་བསྡད་ཡ་དེ་ཁ་གསལ་པོ་ཞེ་པོ་ཅིག་རེད། ད་དེ་ནས་ང་ཚོ་གི་འཛམ་བུ་གླིང་སྤྱི་ཡོངས་ལ་དེ་རིང་སློབ་གསོ་གསར་བ་ཅིག་རག་དགོས་ཀྱི་རེད་དྲན་འདུག་སློབ་གསོ་གསར་བ་ག་རེ་རག་དགོས་ཀྱི་རེད་ཟེར་ན། ད་ལྟའི་ཆ་ལ་འཛམ་བུ་གླིང་གི་རྒྱལ་ཁབ་ཁག་ཅིག་གིས་རྒྱུད་གཅིག་ལམ་གཅིག་གི་ཐོག་ལ་རྒྱ་ནག་མཉམ་དུ་སྐད་ཆ་བཤད་བསྡད་པའི་གི་བརྒྱུད་རིམ་ཅིག་ཆགས་བསྡད་ཀྱི་ཡོད་རེད། ཁ་ཤས་ཅིག་གིས་ཁས་ལེན་བྱས་ཚར་བའི་གནས་སྟངས་ཆགས་ཡོད་རེད། ད་མུ་མཐུད་ནས་རྒྱ་ནག་གི་རྒྱུད་གཅིག་ལམ་གཅིག་གི་གནས་ཚུལ་དེ་ཁས་ལེན་བྱས་པ་ཡིན་ན། ཨ་ནི་རྒྱ་ནག་གིས་འཛམ་གླིང་ཁྱོན་ཡོངས་ལ་ད་མ་འོངས་པ་ནད་ཡམས་གསར་བ་དང་ལྷག་པར་དུ་རྒྱ་ནག་གི་ཀླ་ཀློ་གི་ཀུན་སྤྱོད་རུལ་བ་དེ་འཛམ་བུ་གླིང་ཁྱོན་ཡོངས་ལ་ད་ཁྱབ་ཡག་གི་ཉེན་ཁ་ཡོད་པའི་ཆ་ནས། ད་རྒྱུད་གཅིག་ལམ་གཅིག་ཁས་ལེན་བྱེད་བསྡད་མཁན་དེ་ཚོ་གིས་གང་ལྟར་རྒྱུད་གཅིག་ལམ་གཅིག་དེ་སོ་སོའི་བདེ་འཇགས་ཀྱི་ཆེད་དུ་ཕྱིར་བསྡུ་བྱེད་དགོས་པའི་གནས་སྟངས་དང་། ད་ལྟ་ཁས་ལེན་མ་བྱེད་བསྡད་མཁན་དེ་ཚོ་ཡིན་ན་དེ་ཚོ་ཁས་ལེན་མ་བྱེད་ཡག་གི་ཐོག་ལ་སོ་སོས་འབད་བརྩོན་བྱེད་དགོས་པ་དང་གདོང་ལེན་བྱེད་དགོས་པ་དེ། ད་དེ་རིང་རྒྱུད་གཅིག་ལམ་གཅིག་གི་ཐོག་ནས་འཛམ་བུ་གླིང་གི་རྒྱལ་ཁབ་དང་སྲིད་གཞུང་འགོ་ཁྲིད་ཚོ་ལ་སློབ་གསོ་ཅིག་འཕྲོད་དགོས་ཡག་གི་གནས་སྟངས་ཅིག་ཆགས་ཡོད་རེད་དྲན་འདུག་ད་རྒྱ་ནག་ཁོ་རང་ལ་ཆ་བཞག་ན་རྒྱུད་གཅིག་ལམ་གཅིག་དེ་དངོས་གནས་ཀྱི་ཁོ་རང་ཚོའི་བསམ་ཡག་ལ་རྒྱུད་གཅིག་ལམ་གཅིག་དེ་ད་ཁོ་རང་ཚོའི་སྟོབས་ཤུགས་རྒྱ་སྐྱེད་བྱེད་ཡག་གི་ད་ལག་ཆ་ཅིག་བེད་སྤྱོད་གཏོང་དགོས་བསམ་པ་རེད་དེ། ད་ལྟའི་ཆ་ལ་ད་དེ་ལྡོག་ཕྱོགས་ནས་འབྲས་བུ་ཅིག་ཡོང་གི་ཡོད་རེད་བ། རྒྱུད་གཅིག་ལམ་གཅིག་ལབ་དུས་ད་རྒྱུད་གཅིག་ལམ་གཅིག་དེ་བརྒྱུད་ནས་ནད་ཡམས་དེ་འཛམ་བུ་གླིང་ལ་ཤུགས་ཆེན་པོ་ཁྱབ་པ་དེ་གི་ད་འགན་དེ་ཡང་རྒྱ་ནག་གིས་འཁྱེར་དགོས་ཀྱི་རིམ་པ་ཅིག་གི་ནང་ལོགས་ལ་སླེབས་འདུག་རེད། དེ་བྱེད་དུས་ད་མ་འོངས་པའི་ནད་ཡམས་དེ་ཕར་བཞག་ཚར་བ་ཡིན་ན། གནས་ཚུལ་འདི་དང་འབྲེལ་བའི་ཐོག་ལ་རྒྱ་ནག་གི་དཀའ་ངལ་འཕར་མ་མང་པོ་ཅིག་ལ་གདོང་ལེན་གསར་བ་བྱེད་དགོས་ཡ། གདོང་ལེན་དེ་ཡང་རྦད་དེ་རྒྱུན་རིང་པོ་ལ་བྱེད་དགོས་ཀྱི་གནས་སྟངས་ཅིག་ཏན་ཏན་ཆགས་ཡོད་རེད་དྲན། གལ་ཏེ་རྒྱ་ནད་འདི་སྲིད་དོན་དང་འབྲེལ་བ་ཡོད་པ་ཞིག་ཡིན་པ་ཡིན་ན། ཨ་ནི་རྒྱལ་སྤྱིའི་འགོ་ཁྲིད་དང་རྒྱལ་སྤྱིའི་མི་མང་ལ་ཡང་དེའི་ཐོག་ལ་གོ་རྟོགས་ག་འདྲ་བྱུང་ཡོད་མེད་སྐོར་ངོ་སྤྲོད་ཅིག་གནང་རོགས་གནང་། དེ་རེད། ད་ད་ལྟ་དེ་དྲི་བ་དེ་གནད་འགག་ཆེན་པོ་ཞིག་འདུག་ཁ་སང་ངའི་རྩོམ་ནང་ལ་དེའི་སྐོར་དེ་གསལ་པོ་ཞེ་པོ་ཅིག་བྲིས་ཡོད། ད་དེ་ག་རེ་རེད་ལབ་ན། ངས་ད་ལྟ་རྩོམ་འདི་ནང་ལོགས་ལ་ཁ་གསལ་པོ་ཅིག་ག་རེ་བྲིས་ཡོད་ཟེར་ན། ད་དེ་རིང་ན་ཚ་འདི་གིས་འཛམ་བུ་གླིང་ནང་ལོགས་ལ། འཛམ་བུ་གླིང་ཁྱོན་ཡོངས་ལ་མི་ས་ཡ་2་ལྷག་ཙམ་ལ་ད་ན་ཚ་དེ་ན་ཟིན་པ་གནས་སྟངས་དེ་ཆགས་བསྡད་ཡོད་རེད། ད་དེ་ནང་མི་འབུམ་ཕྲག་བརྒལ་བ་གི་ཚེ་སྲོག་ཤོར་ཡོད་རེད། ད་དེ་མིའི་ཚེ་སྲོག་གི་གྱོང་གུད་ཅིག་རེད། མིའི་ཚེ་སྲོག་གི་གྱོང་གུད་དེ་ད་གསབ་ཡ་མེད་རྒྱུ་གི་རིན་ཐང་ཅིག་རེད་བ། ད་དེ་དང་མཉམ་དུ་ལ་འཛམ་བུ་གླིང་གི་དཔལ་འབྱོར་ལ་གྱོང་གུད་ཤུགས་ཆེན་པོ་ཞེ་པོ་ཅིག་འཕྲད་ཡོད་རེད། དེ་འདྲ་ཡིན་པའི་ཆ་ནས། ད་འཛམ་བུ་གླིང་ལ་ད་ལྟ་ད་རྒྱ་ནད་ཀོ་རོ་ན་འདི་གིས་འཛམ་བུ་གླིང་ལ་དཀའ་ངལ་ང་ཚོའི་བསམ་ཡུལ་མེད་རྒྱུ་གི་དཀའ་ངལ་ཅིག་དང་འཇིགས་སྐྲག་ཅིག་སྤྲད་ཡོད་རེད་བ། དེ་བྱེད་དུས་ད་འདི་ལ་འཛམ་བུ་གླིང་སྤྱི་ཡོངས་ཀྱི་ངོས་ནས་ན་ཚ་འདི་ཕར་འཇགས་ཚར་བའི་སྐབས་ལ་ན་ཚ་འདི་གི་འབྱུང་ཁུངས་དང་བརྒྱུད་རིམ་དེ་རྩད་གཅོད་མཐིལ་ཕྱིན་པ་ཅིག་བྱེད་བྱས་ནས། རང་དབང་གི་ཞིབ་འཇུག་མཐིལ་ཕྱིན་པ་ཅིག་བྱེད་བྱས་ནས། འཛམ་བུ་གླིང་ལ་ཚེ་སྲོག་གི་གྱོང་གུད་དང་དཔལ་འབྱོར་གྱི་གྱོང་གུད་ག་རེ་སྤྲད་པ་དེ་རྒྱ་ནག་ལ་གུན་གསབ་ངེས་པར་དུ་བྱེད་དགོས་ཀྱི་ལབ་ཡག་གི། འཛམ་བུ་གླིང་ཁྱོན་ཡོངས་གཅིག་སྒྲིལ་གྱི་ཐོག་ནས་དགོས་འདུན་གཏོང་ཐུབ་དགོས་ཡ་དང་། རྒྱ་ནག་ལ་ཁྲིམས་གཏུག་བྱེད་དགོས་ཡ་དང་། རྒྱ་ནག་ལ་ཉེས་ཆད་བཀལ་དགོས་ཡ་དེ་ད་ཞེ་པོ་ཅིག་གལ་ཆེན་པོ་ཆགས་བསྡད་ཡོད་རེད། དེ་བྱེད་མ་ཐུབ་པ་ཡིན་ན་ད་ག་རེ་ཆགས་རེད་ཟེར་ན། མ་འོངས་པ་རྒྱ་ནག་གིས་མུ་མཐུད་ནས་འདི་འདྲ་གི་བཟོ་འདྲ་བོ་སོ་སོའི་དཔལ་འབྱོར་དང་ཨ་ནི་སྲིད་དབང་རྒྱ་སྐྱེད་བྱེད་ཡ་དང་། སོ་སོའི་གཅིག་སྡུད་ཀྱི་ད་ག་རེ་ལབ་དགོས་རེད། ལྟ་གྲུབ་དེ་རྒྱ་སྐྱེད་བྱེད་ཡ་གི་ཆེད་དུ་འཛམ་གླིང་གི་དམངས་གཙོ་དང་འཛམ་གླིང་གི་དཔལ་འབྱོར། འཛམ་གླིང་གི་སྟོབས་ཤུགས་ལ་གང་ལྟར་ཁ་གཏད་བཅག་ཡ་གི་ཆེད་དུ་ནད་ཡམས་འདི་དང་འདི་འདྲ་བ་མུ་མཐུད་ནས་རྒྱ་ནག་གིས་ཨ་ནི་བཟོ་སྐྲུན་དང་ད་འགྲེམས་སྤེལ་བྱེད་ཡ་གི་གནས་སྟངས་དེ་ད་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེ་འདྲ་བྱེད་དུས་ཙམ་པ་བོད་པ་གི་ཁ་དཔེ་ཅིག་ཡོད་རེད། ངན་པ་རྒྱ་ཡན་དུ་མ་གཏོང་ལབ་ཡ་ཅིག་ཡོད་རེད། ངན་པ་རྒྱ་ཡན་དུ་མ་གཏོང་བྱས་ནས་དེ་རིང་རྒྱ་ནག་གི་བྱེད་ཕྱོགས་དེ་བདའ་འདེད་གསལ་པོ་ཅིག་དང་ཁུངས་སྐྱེལ་གསལ་པོ་ཅིག་དང་ཉེས་ཆད་ནན་པོ་ཅིག་བཀལ་ཐུབ་པ་ཡིན་ན། མ་འོངས་པ་རྒྱ་ནག་དང་རྒྱ་ནག་འདྲ་བའི་གི་ད་རྒྱལ་ཁབ་དེ་ཚོ་ལ་དངོས་གནས་ཀྱི་འདི་འདྲའི་གི་ལས་ཀ་བྱེད་ཡག་གི་བསམ་བློ་འཁོར་བ་ཡིན་ན། ལས་ཀ་དེ་ལག་ལེན་བསྟར་མ་ཕོད་ཡག་གི་ཨ་ནི་ཕན་ཐོགས་ཅིག་ཏན་ཏན་ཡོང་གི་རེད། དེ་འདྲ་ཡིན་པའི་ཆ་ནས་དེ་རིང་གི་ན་ཚ་འདི་གི་འབྱུང་ཁུངས་དང་བརྒྱུད་རིམ་འདི་སྐོར་ལ་འཛམ་གླིང་གི་རྩད་གཅོད་དང་ཨ་ནི་ཉེས་པ་ནན་པོ་ཅིག་བཀལ་དགོས་ཡ་དེ་མ་འོངས་པའི་འཛམ་གླིང་གི་བདེ་འཇགས་དང་ཨ་ནི་འཛམ་གླིང་གི་ད་དགོས་མཁོ་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད་བསམ་གི། ད་ལན་རྒྱ་ནག་གི་དབང་འཛིན་པ་དང་མི་མང་གི་ཀུན་སྤྱོད་དེ་རྒྱལ་སྤྱིའི་ཐོག་ལ་ཡ་དམིགས་བསལ་གྱི་ཡོངས་གྲགས་ཆགས་པ་ཡིན་དུས། བོད་གཞུང་གི་འཕྲལ་སེལ་སྲིད་བྱུས་ཟིན་པའི་དབུ་མའི་ལམ་འདི་དང་འབྲེལ་བའི་ཐོག་ནས་དམིགས་བསལ་གྱི་ང་ཚོ་ལ་ཡ་གོ་བ་ལེན་ཡ་འདྲ་བོ་གི་འདྲའི་གནད་དོན་ཟེར་གྱི་ཡོད་ན། ད་སྤྱིར་བཏང་ངའི་རྩོམ་འདིའི་ནང་ལོགས་ལ་དབུ་མའི་ལམ་དང་འབྲེལ་བའི་ཐོག་ལ་སྐད་ཆ་གང་བྲིས་ཡོད་མ་རེད། ཡིན་ན་ལས་ད་རྒྱ་ནག་མི་མང་གི་ཀུན་སྤྱོད་དང་རྒྱ་ནག་སྲིད་གཞུང་གི་ཀུན་སྤྱོད་དང་འབྲེལ་བའི་སྐོར་ལ་ད་ང་ཚོ་གཉིད་སད་དགོས་ཡ་གི་ངས་འབོད་སྐུལ་ཞུ་ཡས་བྱས་ཡོད། རྩོམ་དེའི་ནང་ལོགས་ལ་ད་དེ་བྱེད་དགོས་ཡ་གི་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ཟེར་ན། དེ་རེད། ད་རྒྱ་ནག་སྲིད་གཞུང་གི་ཀུན་སྤྱོད་དེ་སོ་སོ་གི་གཅིག་སྡུད་ཀྱི་དབང་ཤུགས་རྒྱ་སྐྱེད་བྱེད་ཡ་དང་གཅིག་སྡུད་ཀྱི་དབང་ཤུགས་རྒྱུན་གནས་བྱེད་ཡ་གི་ཆེད་དུ། ཨ་ནི་འགྲོ་བ་མིའི་ཚེ་སྲོག་ལ་རིན་ཐང་རྩ་བ་ཉིད་ནས་བརྩི་གི་མེད་པ། སོ་སོའི་དབང་ཤུགས་ཀྱི་ཆེད་དུ་ཨ་ནི་སྐྱག་རྫུན་ག་རེ་ཡིན་ན་བཤད་ཐུབ་ཀྱི་ཡོད་པ་གི་ད་དངོས་གནས་ཀྱི་ཀླ་ཀློ་གི་ཀུན་སྤྱོད་ཅིག་གསལ་པོ་ཞེ་པོ་ཅིག་བསྟན་པ་རེད། དེ་དང་མཉམ་དུ་ལ་ད་རྒྱ་མི་མང་གི་ཀུན་སྤྱོད་དེ་ཡང་ག་འདྲ་ཅིག་ཡོད་པ། རྒྱ་མི་རིགས་ཀྱི་ཀུན་སྤྱོད་དེ་ཡང་ག་འདྲ་ཅིག་ཡོད་པ་དེ་འཛམ་བུ་གླིང་ནང་ལོགས་ལ་ད་དངོས་གནས་ཀྱི་བོད་པ་གཙོ་བོ་བྱེད་ཆོག་གི་ད་ར་འཕྲོད་དགོས་ཡ་གི་ར་འཕྲོད་ཡ་གི་ཚད་ལ་ཏན་ཏན་སླེབས་ཡོད་རེད་དྲན་འདུག་དཔེ་ཆ་བཞག་པ་ཡིན་ན། རྒྱ་ནག་ནང་ལོགས་ལ་ན་ཚ་དེ་ཁྱབ་གདལ་འགྲོ་བའི་སྐབས་ལ་རྒྱ་ནག་ཁོ་རང་ནང་ལོགས་ལ་ནི་རྒྱ་ནད་ན་ཚ་ཆོག་གི་ནད་པ་ཁག་ཅིག་གིས་དཔེར་ན་མི་འགྲོ་ས་གི་ལམ་ཁ། ཁྲོམ་གི་དེ་ནི་ཅ་ལག་དེ་ག་ནང་བཞིན་དཔེར་ན་གློག་གི་སྐས་འཛེག་ད་དེ་སོགས་ལ་སོ་སོ་གི་ཁ་རླངས་དང་ཆུ་ལུད་བཏབ་བྱས་ནས་ན་ཚ་དེ་གཞན་ལ་བརྒྱུད་སྤེལ་བྱེད་ཡ། ཐ་ན་རྒྱ་མི་ཁག་ཅིག་གིས། ཨ་ནི་ང་ཚོ་བརྙན་ནང་ལ་མཐོང་ཡ་ཡོད་རེད། སྨོན་ལམ་ཡིན་གཅིག་བརྒྱབ་བྱས་ནས་ལྷ་ལ་སྨོན་ལམ་བརྒྱབ་བྱས་ནས་ན་ཚ་འདི་གཞན་ལ་འགོ་བར་ཤོག་ལབ་ཡ་གི་སྨོན་ལམ་རྒྱག་ཡ་གི་གནས་སྟངས་ཡང་བྱུང་ཡོད་རེད། ད་དེ་ག་ནང་བཞིན་དཔེར་ན། དཔེ་ཆ་བཞག་པ་ཡིན་ན་རྒྱ་ནག་གི་ས་ཆ་གཅིག་ལ་ཟ་ཁང་གཅིག་གི་སྒོ་ཡི་མདུན་ལ་གང་ལྟར་ཆེད་མངགས་འདི་འདྲ་གི་གཞས་ཀྱི་སྒོ་བྱང་དེ་འདྲ་སློང་བྱས་ནས་ཨ་ནི་ཨ་རི་དང་ཨ་ནི་འཇར་པན་ལ་རྒྱ་ནག་གི་ད་ལྟ་ཀོ་རོ་ན་བྷའི་རུ་སི་ན་ཚ་ནད་ཡམས་དེ་ཁྱབ་གདལ་བྱུང་བ་ལ་ང་ཚོས་དཔེ་དེ། སྤྲོ་སེམས་འཁོལ་བའི་ངང་ནས་ད་བཀྲ་ཤིས་བདེ་ལེགས་ཞུ་གི་ཡོད་ཟེར་ལབ་ཡོད་རེད། ད་དེ་འདྲ་བྱེད་དུས་ཙམ་པ་ལ་དེ་ཚོ་ནི་ག་རེ་བསྟན་གྱི་ཡོད་རེད་ཟེར་ན། རྒྱ་མི་རིགས་དང་རྒྱ་ནག་སྲིད་གཞུང་དེ་གང་ལྟར་འགྲོ་བ་མིའི་ཚེ་སྲོག་ལ་རིན་ཐང་བརྩི་མཁན་གྱི་མི་རིགས་ཅིག་དང་སྤྱི་ཚོགས་ཅིག་མ་ཡིན་པར། ཀླ་ཀློ་གི་སྤྱི་ཚོགས་ཅིག་དང་ཀླ་ཀློ་གི་ཀུན་སྤྱོད་ལྡན་པའི་ད་སྤྱི་ཚོགས་ཅིག་ཡིན་པ་དེ་གསལ་པོ་ཞེ་པོ་ཅིག་བསྟན་པ་རེད། ད་དེ་ནི་ལྷག་པར་དུ་ང་ཚོ་གི་ད་བར་ལམ་གཅིག་ནས་གོ་བ་ནོར་བ་གཅིག་དང་། ཨ་ནི་གོ་བརྡ་ནོར་བ་གཅིག་ག་རེ་སྤྲད་བསྡད་ཡོད་རེད་ཟེར་ན། རྒྱ་ནག་སྲིད་གཞུང་དེ་ད་གཅིག་སྡུད་ཀྱི་སྲིད་གཞུང་ཅིག་རེད་མ་གཏོགས་རྒྱ་མི་མང་དེ་ཨ་ནི་རྦད་དེ་ང་ཚོ་རེ་བ་ཡོང་གི་ཡོད། རེ་བ་ཡོད་པ་དང་ཨ་ནི་ཅིག་ལྷག་པར་དུ་མ་འོངས་པ་རྒྱ་ནག་ལ་དམངས་གཙོ་ཆགས་པ་ཡིན་ན་ཨ་ནི་རེ་བ་ཞེ་པོ་ཅིག་ཡོད་པ། ད་དེ་འདྲའི་གི་ང་ཚོ་གི་ངོས་འཛིན་ཅིག་དང་སྐད་ཆ་ཅིག་འགྲོ་བསྡད་ཀྱི་ཡོད་རེད་བ། ད་དེ་ཚོ་ཧ་ལོག་བསྡད་ཆོག་གི་ངོས་འཛིན་ཅིག་དང་སྐད་ཆ་ཅིག་ཡིན་པ་དེ་ད་དེ་རིང་ང་ཚོ་ར་འཕྲོད་དགོས་ཀྱི་རེད་དྲན་འདུག་དཔེར་ན་ཆ་བཞག་པ་ཡིན་ན་སྤྱིར་བཏང་རྒྱ་མི་མང་གི་ཀུན་སྤྱོད་ག་རེ་ཡོད་པ་དེ་ད་ད་ལྟ་གོང་དུ་བཤད་ཆོག་གི་རིམ་པ་དེ་ཚོ་གཅིག་རེད། དེ་ནི་ལྷག་པར་དུ་ང་ཚོ་བོད་པ་གི་སྐད་ཆ་ག་རེ་བཤད་དགོས་ཟེར་ན་ང་ཚོ་རྦད་དེ་བྱམས་སྙིང་རྗེ་དང་ཨ་ནི་རྦད་དེ་ཡ་རབས་བཟང་སྤྱོད་ལྡན་པའི་སྤྱི་ཚོགས་ཅིག་དང་རིག་གཞུང་གི་དཔལ་ཡོན་ཕུན་སུམ་ཚོགས་པོ་ཡོད་པའི་གི་མི་རིགས་ཤིག་ཡིན་ཟེར་ང་ཚོས་བཤད་བསྡད་ཀྱི་ཡོད་རེད། ད་དེ་བརླག་འགྲོ་གི་འདུག་ལབ་བྱས་ནས་ང་ཚོས་སྐད་རྒྱག་གི་ཡོད་རེད། ད་རྒྱ་ནག་གི་སྤྱི་ཚོགས་དང་རྒྱ་ནག་མི་མང་གི་ཀུན་སྤྱོད་དང་དཔལ་ཡོན་དེ་ག་འདྲ་ཅིག་རེད་ལབ་ན་ནམ་རྒྱུན་ནས་རྒྱ་ནག་གི་བརྙན་ནང་ལ་མཐོང་བསྡད་ཀྱི་རེད། ངས་དེའི་སྐོར་ལ་རྩོམ་བྲིས་མྱོང་། དཔེར་ན་ཆ་བཞག་ན་སེམས་ཅན་གསོན་པོ་གང་ལྟར་རྦད་དེ་སྣུམ་ནང་ལ་བཙོ་ཡ་དང་ཁོག་པ་སྔོག་བྱས་ཏེ་ཟ་ཡ་དང་། ད་དེ་འདྲ་གི་གནས་སྟངས་མང་པོ་ཅིག་ངའི་རྩོམ་ནང་ལོགས་ལ་དཔེ་མཚོན་བཀོད་ཡོད་རེད། དེ་དཔེ་མཚོན་གཅིག་རེད་བ། དེ་འདྲ་གི་ཀླ་ཀློ་གི་སྤྱི་ཚོགས་ཅིག་རེད་བ། ད་དཔེར་ན་ཆ་བཞག་ན་རང་དབང་ལུང་པ་ལ་ཡོད་མཁན་གྱི་རྒྱ་མི་དེ་ཚོ་ཡིན་པ་ཡིན་ན་ལས་རང་དབང་གི་གོ་རྟོགས་རག་པ་ཡིན་ན་ལས་མི་ཡི་ཚེ་སྲོག་དང་གཅིག་མི་ཡི་རིན་ཐང་ལྟ་བ་དང་མིའི་རང་དབང་ལ་རིན་ཐང་བརྩི་མཁན་གྱི་མིན་པ་གི་དཔེ་མཚོན་གཅིག་ཞུ་བ་ཡིན་ན་དཔེར་ན་ཨ་རི་གཙོས་པའི་ནུབ་ཕྱོགས་ཡུལ་གྲུ་ཁག་ལ་ཡོད་པའི་གི་རྒྱ་ནག་གི་སློབ་ཕྲུག་ཁག་ཅིག་ད་གང་ལྟར་ཕར་རྒྱ་ནག་ལ་ལོག་འགྲོ་བའི་སྐབས་ལ། ཁོང་ཚོ་སློབ་ཕྲུག་ནང་ལོགས་ལ་ཁོང་ཚོ་སྐད་ཆ་གཅིག་ག་རེ་བྱུང་ཡོད་རེད་ཟེར་ན། ད་དེ་རིང་ང་ཚོ་གནམ་གྲུ་བརྗེ་པོ་རྒྱག་ས་དེ་ཡིན་གཅིག་མིན་གཉིས་ཐེ་ཝན་ནས་བརྗེ་པོ་རྒྱག་དགོས་ཟེར། དེ་རྒྱག་དགོས་རྒྱུ་མཚན་ག་རེ་ལབ་ན་གལ་སྲིད་ང་ཚོ་ལ་ན་ཚ་དེ་ན་དེ་ཡོད་པ་ཡིན་ན་ཨ་ནི་ང་ཚོའི་ན་ཚ་དེ་ཐེ་ཝན་གྱི་མི་དེ་ཚོར་བསྐུར་ཐུབ་ཀྱི་རེད་ལབ་ཀྱིན། ད་ཁོང་ཚོ་གི་བསམ་བློ་དེ་འདྲ་གཏོང་གྱིན་ནས་ཕར་ལོག་གི་ཡོད་རེད། དེ་གི་ག་རེ་ར་སྤྲོད་བྱེད་ཀྱི་ཡོད་རེད་ཟེར་ན། རྒྱ་ནག་མི་མང་སྤྱི་ཡོངས་དང་རང་དབང་གི་གོ་རྟོགས་ཡོད་པའི་རྒྱ་མི་ཞིག་ཡིན་པ་ཡིན་ན་ལས་གང་ལྟར་བསམ་བློ་གཏོང་སྟངས་དེ་རྒྱ་ནག་སྲིད་གཞུང་དང་གཅིག་པ་ཅིག་མ་གཏོགས་དེ་ལས་དྲག་ཅིག་གང་ཡོད་མ་རེད་ད། རྒྱ་ནག་དེ་ངན་པ་ལག་འབྲེལ་ཡིན་པ་གསལ་པོ་ཤོད་ཀྱི་རེད། རྒྱ་ནག་སྲིད་གཞུང་གིས་ད་ལྟ་ཐེ་ཝན་ལ་སྡང་ཟུག་དང་འཇིགས་སྐུལ་བྱེད་ཀྱི་ཡོད་པ་ནང་བཞིན་རྒྱ་ནག་མི་མང་དེ་ཡང་རང་དབང་ལུང་པ་ལ་ཡོད་མཁན་གྱི་རྒྱ་མི་དེ་ཚོ་གིས་ཐེ་ཝན་གྱི་ཚེ་སྲོག་དང་ཐེ་ཝན་གྱི་བདེ་འཇགས་ལ་དེ་འདྲ་གི་སྡང་སེམས་དང་ཨ་ནི་ཅིག་མ་དགའ་བ་ཤུགས་ཆེན་པོ་ཡོད་དེ་གསལ་པོ་ཤོད་ཀྱི་བསྟན་གྱི་ཡོད་དུས་ཙམ་པ་ལ། ང་ཚོ་གིས་རྒྱ་མི་མང་ལ་རེ་བ་རྒྱག་ཡག་གི་གནས་སྟངས་མེད་པ་དེ་ངེས་པར་དུ་ར་འཕྲོད་དགོས་ཀྱི་འདུག་དེ་ར་འཕྲོད་པའི་ཐོག་ནས་ང་ཚོ་གི་རེ་བ་དེ་ང་ཚོ་ལ་སྐྱོར་བྱས་ནས་འཐབ་རྩོད་ཀྱི་ཐོག་ནས་ཡིན་ན་འདྲ་ག་རེ་གི་ཐོག་ནས་ཡིན་ན་བོད་པའི་རེ་བ་བོད་པ་ལ་སྐྱོར་བྱས་ནས་ལས་ཀ་བྱེད་དགོས་ཀྱི་མ་གཏོགས་བོད་པའི་རེ་བ་རྒྱ་མི་མང་ལ་སྐྱོར་བྱས་ནས་རེ་བ་བྱེད་ས་གི་ད་གནས་སྟངས་ཅིག་མེད་པ་དེ་ང་ཚོ་གི་ཧ་གོ་དགོས་པ་དང་ཧ་གོ་ནས་ཁས་ལེན་བྱེད་དགོས་ཀྱི་གནས་སྟངས་དེ་གལ་ཆེན་པོ་ཞིག་རེད་དྲན། ལགས་སོ། ཐུགས་རྗེ་གནང་། དེ་ནས་ད་ལྟ་དྲི་བ་གཅིག་དེ་ཁྱེད་ཀྱི་རྩོམ་ནང་ལོགས་ལ་ཡ་ད་ལྟ་ཨ་རིའི་ནང་ལོགས་ལ་ན་ཚ་དེ་དཀའ་ངལ་ཆེན་པོ་འཕྲད་པའི་སྐོར་ལ་སོགས་པ་ག་ལ་གང་འཚམ་ཅིག་བྲིས་གནང་ཤག་དེའི་སྐོར་ལ་ཡང་སྔོན་ལ་ཅིག་གི་ད་ཨ་རིའི་གཞུང་གིས་མི་མང་ལ་ལྟ་སྟངས་དང་ཅིག་འགྲོ་སོང་བཏང་སྟངས་དང་དེ་ཚོ་སྐོར་ལ་ཁྱུག་ཙམ་བྲིས་གནང་ཤག་འདི་ཁྱུག་ཙམ་གསལ་བཤད་གནང་རོགས་ཅིག་བྱེད་ག་ལགས་རེད། ད་ད་ལྟ་སྤྱིར་བཏང་དེ་རེད། ད་ང་ཚོ་གི་གསར་འགྱུར་བརྒྱུད་ལམ་ཁག་ཡིན་ན་འདྲ། ད་དེ་ནས་ཅིག་ངོ་དེབ་དང་སྤྱི་ཚོགས་དྲ་རྒྱ་ཁག་ལ་ཡི་གེ་གནས་ཚུལ་སྤེལ་བསྡད་མཁན་དེ་ཚོ་གིས་ད་འཛམ་བུ་གླིང་ནང་ན་ཚ་འདི་གི་ནད་པ་མང་ཤོས་དང་ཤི་གྲོངས་མང་ཤོས་དེ་ཨ་རི་རེད་ཟེར་ལབ་བསྡད་ཀྱི་རེད་བ། ད་དེའི་སྡོམ་རྒྱག་ཡ་དེ་ང་ཚོ་ནོར་གི་ཡོད་རེད་དྲན་འདུག་དེ་སྡོམ་དེ་རྒྱག་པ་ཡིན་ན་ཏག་ཏག་ཁོ་རྒྱ་ནག་གི་བཤད་པ་དང་གཅིག་མཚུངས་ཀྱི་ཆགས་འགྲོ་གི་ཡོད་རེད་བ། ག་རེ་བྱས་ནས་ལབ་ན། རྒྱ་ནག་གི་ནད་པ་གི་ཤི་ཚད་དང་ཨ་ནི་ནད་པ་གི་གྲངས་འབོར་དེ་ད་ལྟ་ཡང་སོང་བ་ཆགས་བསྡད་ཀྱི་ཡོད་རེད། དེ་བྱེད་དུས་ཙམ་པ་ལ་དང་པོ་རྒྱ་ནག་གི་ནད་པ་གི་ཁ་གྲངས་དང་མི་ཤི་ཡག་གི་གྲངས་ཀ་དེ་མ་རག་གོང་ནས་ཨ་ནི་ཨ་རི་དེ་འཛམ་བུ་གླིང་གི་ནང་ནས་མི་ཤི་ཚད་མང་ཤོས་དང་གྲངས་ཀ་མང་ཤོས་རེད་ལབ་ཡ་དེ་སྔ་དྲགས་པ་རེད། ཡིན་པ་ཡིན་ན་ལས་ད་རང་དབང་ལུང་པ་གི་ནང་ལོགས་ནས་ད་ཨ་རི་དེ་ནད་པ་མང་ཤོས་དང་ཨ་ནི་མི་ཤི་གྲོངས་བྱུང་ཡག་གི་ད་གྲངས་ཀ་མཐོ་ཤོས་རེད་ལབ་པ་ཡིན་ན་དེ་འགྲིག་གི་རེད། དེ་རང་དབང་ལུང་པ་གི་ནང་ལོགས་ལ་གནས་ཚུལ་ཚང་མ་ཕྱི་གསལ་ནང་གསལ་དང་སྦས་གསང་མེད་པ་ཆགས་བསྡད་ཡོད་རེད་བ། དེ་རིམ་པ་གཅིག་རེད། དེ་ནས་དེ་རིང་ལྷག་པར་དུ་གནས་ཚུལ་འདི་དང་འབྲེལ་བའི་ཐོག་ནས་ང་ཚོ་གིས་དབྱེ་ཞིབ་བྱེད་དགོས་ཡ་དང་བསམ་བློ་གཏོང་ས་གཅིག་དེ་ག་རེ་ཆགས་བསྡད་ཡོད་ཟེར་ན། ན་ཚ་དེ་འཛམ་གླིང་སྤྱི་ཡོངས་ལ་ཁྱབ་པ་མ་ཟད་འཛམ་གླིང་ནང་ལོགས་ནས་ད་དབྱིན་ཇིའི་སྲིད་བློན་དང་དབྱིན་ཇིའི་རྒྱལ་སྲས་གཙོས་པའི་དེ་ནས་འཛམ་གླིང་གི་ཡུལ་གྲུ་ཁག་གི་གཅིག་གྲོས་ཚོགས་འཐུས་མི། ཨ་ནི་ལྷག་པར་དུ་ཌོ་ནལ་ཊམ་དང་ཨ་རིའི་སྲིད་འཛིན་ཌོ་ནལ་ཊམ་དང་འབྲེལ་བ་ཡོད་བསྡད་རྒྱུ་དང་ཁོ་རང་ལ་ཐུག་འཕྲད་ཀྱི་ལས་རིམ་ཡོད་བསྡད་རྒྱུ་གི་རྒྱ་ནག་ད་འཛམ་བུ་གླིང་གི་དབུ་ཁྲིད་མང་པོ་ཅིག་ལ་ན་ཚ་དེ་འགོས་ཡོད་རེད། ད་ནང་བཞིན་ད་ཨ་རིའི་ནང་ལོགས་ལ་མི་མང་ལ་ཆ་བཞག་པ་ཡིན་ན་ད་རང་དབང་ལུང་པ་ནང་ནས་ད་ཨ་རི་གི་ནང་ལོགས་ལ་ད་གྲངས་ཀ་མང་ཤོས་དང་ཚད་མཐོ་ཤོས་ཆགས་ཡོད་པའི་ཆ་ནས་འདིའི་གནས་སྟངས་འདི་ཚོ་ང་ཚོ་གིས་བརྟག་དཔྱད་འཕར་མ་བྱེད་དགོས་ཀྱི་གནས་སྟངས་ཆགས་ཡོད་རེད་དྲན་འདུག་ད་ལྟ་གནས་ཚུལ་མང་པོ་ཅིག་ལ་ན་ཚ་དེ་ཆེད་མངགས་རྒྱ་ནག་གིས་བཟོས་རྒྱུ་གི་ནད་འབུ་ཅིག་ཡིན་པ་དང་ཨ་ནི་དེ་ཡང་རྒྱ་ནག་གིས་གང་ལྟར་འཆར་གཞི་ལྡན་པའི་ཐོག་ནས་ད་ལས་ཀ་བྱེད་ཀྱི་ཡོད་པ་གི་དབྱེ་ཞིབ་དང་དོགས་སློང་མང་པོ་ཅིག་ཡོང་གི་ཡོད་རེད། དེ་བྱེད་དུས་ཙམ་པ་ལ་ད་རྒྱ་ནག་གི་དགྲ་ཆེ་ཤོས་འདྲ་བོ་དེ་ཨ་རིའི་ལུང་པ་ཨ་རིའི་རྒྱལ་ཁབ་འདི་ཆགས་བསྡད་ཡོད་དུས་ཙམ་པ་ལ་དེ་འདྲའི་གི་འཆར་གཞི་ལྡན་པའི་ཐོག་ནས་ཨ་རིའི་ནང་ལོགས་ལ་ན་ཚ་འདི་གཞན་ལས་ལྷག་ཙམ་རྒྱ་ཁྱབ་འགྲོ་ཡག་གི་ལས་ཀ་ཏན་ཏན་རྒྱ་ནག་གིས་བྱས་ཡོད་ཡག་གི་དོགས་པ་བྱེད་ཆོག་གི་རེད་ལ་ཞིབ་འཇུག་ཏན་ཏན་བྱེད་དགོས་ཀྱི་རེད་དྲན་འདུག་དེ་རིམ་པ་གཅིག་རེད། ད་རིམ་པ་གཅིག་ལ་ང་ཚོ་གིས་ག་རེ་ར་འཕྲོད་དགོས་ཀྱི་ཡོད་རེད་ཟེར་ན། དེ་རིང་གི་གནས་ཚུལ་འདི་འཛམ་བུ་གླིང་ལ་འདི་འདྲའི་གི་དཀའ་ངལ་ཆེན་པོ་ཅིག་སྤྲད་པའི་སྐབས་ལ། དངོས་གནས་རྒྱ་ནག་གི་གདོང་ལ་ཐད་ཀར་ལངས་བྱས་ནས་ཐད་ཀར་ཁ་གཏད་བཅག་ཐུབ་མཁན་དེ་ད་ཧ་ལམ་ཨ་རི་སྲིད་གཞུང་མ་གཏོགས་བྱུང་ཡོད་མ་རེད། དེ་ང་ཚོས་གསལ་པོ་ཞེ་པོ་རེད། ཡོ་རོབ་ལུང་པ་ནང་ལོགས་ལ་ཞེ་པོ་ན་ཚ་དེ་ཛ་དྲག་པའི་སྐབས་ལ་ཡོ་རོབ་ཀྱི་འགོ་ཁྲིད་དེ་ཚོ་གིས་རྒྱ་ནག་དང་མཉམ་དུ་ངན་པ་ལག་འབྲེལ་བྱེད་བྱས་ནས་རྒྱ་ནག་ལ་ཚོང་རྒྱག་བསྡད་པའི་གནས་སྟངས་བྱུང་ཡོད་རེད་བ། དཔེར་ན་ཆ་བཞག་ན་ན་ཚ་འདི་ལ་ཆའི་ན་བྷའི་རུ་སི་ལབ་ཕོད་མཁན་འཛམ་བུ་གླིང་གི་དབུ་ཁྲིད་ནང་ལོགས་ནས་ཧ་ལམ་ཨ་རིའི་སྲིད་འཛིན་ཊྲམ་མ་གཏོགས་མ་བྱུང་བའི་བཟོ་འདྲ་བོ་ཅིག་རེད། དེ་འདྲའི་བྱེད་དུས་ཙམ་པ་ད་ལྟ་ད་དུང་ཡང་གང་ལྟར་ཨ་རི་གི་སྲིད་འཛིན་ཡིན་ན་འདྲ། ཕྱི་སྲིད་དྲུང་ཆེ་ཡིན་ན་འདྲ། དེ་ཚོ་ཚང་མ་གིས་ནད་ཡམས་འདི་གི་འབྱུང་ཁུངས་རྒྱ་ནག་ཡིན་པ་དེ་ལ་རྩད་གཅོད་མཐིལ་ཕྱིན་པ་བྱེད་ཀྱི་ལབ་བྱས་ནས་རྒྱ་ནག་ལ་གདོང་ལེན་བྱེད་བསྡད་ཀྱི་ཡོད་རེད། དེ་འདྲ་བྱེད་ཀྱི་ཡོད་དུས་ཙམ་པ་ལ། དེ་ནས་དེ་རིང་ག་རེ་ར་སྤྲད་པ་རེད་ལབ་ན། རྒྱ་ནག་གིས་འཛམ་བུ་གླིང་ནང་ལོགས་ལ་རང་དབང་དང་མིའི་ཚེ་སྲོག་དང་བདེ་འཇགས་ཀྱི་ཆེད་དུ་ད་འཇིགས་སྐུལ་མུ་མཐུད་ནས་བྱེད་ཡ་ཡིན་པ་གི་གནས་སྟངས་དེ། དེ་ལ་གདོང་ལེན་བྱེད་ཐུབ་ཡ་དེ་ད་ཨ་རི་ལུང་པ་དེ་ཆགས་བསྡད་ཀྱི་ཡོད་རེད་བ། དེ་ཆགས་བསྡད་དུས་ཨ་རི་སྟོབས་ཆེན་རྒྱལ་ཁབ་ཀྱི་སྟོབས་ཤུགས་དེ་མུ་མཐུད་གནས་དགོས་ཡ་དེ་འཛམ་བུ་གླིང་སྤྱི་ཡོངས་ཀྱི་བདེ་འཇགས་དང་ད་རང་དབང་ལ་གལ་ཆེན་པོ་ཞེ་པོ་ཅིག་ཡིན་པ་དེ་དེ་རིང་ར་འཕྲོད་ཡོད་རེད་དྲན་འདུག་དེ་འདྲ་ཡིན་པའི་ཆ་ནས། ཨ་ནི་ག་རེ་ལབ་དགོས་རེད་ད། འཛམ་བུ་གླིང་སྤྱི་ཡོངས་ནས་དེ་ལ་དཔག་པ་གི་རྒྱ་ནག་གི་སྲིད་ཇུས་དང་འཆར་གཞི་ལ་ཨ་ནི་གདོང་ལེན་གསར་པ་དགོས་ཡ་དང་ཞིབ་འཇུག་གསར་པ་དགོས་ཡ་གི་རིམ་པ་ཅིག་ལ་ཏན་ཏན་སླེབས་ཡོད་རེད་དྲན་གྱི་འདུག་རྒྱལ་སྤྱི་ལ་དཀའ་ངལ་འཕྲད་ཡ་འདིའི་ཐོག་ལ་གཅིག་གི་འཛམ་བུ་གླིང་གི་འཕྲོད་བསྟེན་གྱི་སྒྲིག་འཛུགས་གལ་ཆེན་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དཔལ་འབྱོར་གྱི་ཐོག་ནས་མི་ཚང་མས་ཀྱི་ཞེ་པོ་ཅིག་རེ་བ་རྒྱག་གི་ཡོད་རེད། གལ་ཆེན་པོ་ཆགས་ཡོད་དུས་སྐབས་ལ་འདི་ཚོ་གི་གཅིག་ཧ་མ་གོ་བ་འདྲ་བོ་དང་དོ་སྣང་མ་བྱས་པ་འདྲ་བོ་དང་། ཡང་མིན་ན་རྒྱ་ནག་གི་བེད་སྤྱོད་འོག་ལ་ཕྱིན་པ་འདྲ་བོ་གནས་ཚུལ་ཆགས་ཡོད་ན། དེ་རེད། དེ་དྲི་བ་དེ་ཡག་པོ་འདུག་ད་དེ་དང་འབྲེལ་བའི་ཐོག་ལ་ངའི་རྩོམ་དེའི་ནང་ལ་དེ་བརྒྱུད་རིམ་དེ་གསལ་པོ་གང་ལ་གང་འཚམ་གསལ་པོ་ཅིག་བྲིས་ཡོད་དྲན་གྱི་འདུག་ད་ཏན་ཏན་རེད། ད་ལྟ་རྒྱ་ནག་གི་དང་པོ་ནས་ན་ཚ་འདི་བྱུང་བའི་སྐབས་ནས་ཁོ་རྒྱ་ནག་ནང་ལོགས་དང་རྒྱལ་སྤྱི་ལ་གསང་བ་བྱེད་བསྡད་པའི་གནས་སྟངས་ཅིག་ཆགས་ཡོད་རེད། ད་དེ་དང་མཉམ་དུ་རྐུན་རྒྱབ་རྫུན་སློང་དང་ངན་པ་ལག་འབྲེལ་བྱེད་བྱས་ནས་འཛམ་གླིང་གི་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ད་རྒྱ་ནག་ལ་རྒྱབ་སྐྱོར་བྱེད་བྱས་ནས་གང་ལྟར་དེ་རིང་འཛམ་བུ་གླིང་ཁྱོན་ཡོངས་ལ་འདི་འདྲའི་གི་དཀའ་ངལ་ཤུགས་ཆེན་པོ་སྤྲད་མཁན་དང་པོ་དེ་རྒྱ་ནག་རེད། ད་གཉིས་པ་དེ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཆགས་བསྡད་ཡོད་རེད་བ། དེ་གསལ་པོ་ཞེ་པོ་ཅིག་རེད། དཔེ་ཆ་བཞག་པ་ཡིན་ན། རྒྱ་ནག་ནང་ལོགས་ལ་ན་ཚ་འདི་ལོ་སྔོན་མ་གི་ད་སྤྱི་ཟླ་11དེ་བ་ལ་བྱུང་བའི་སྐབས་ལ། ཐེ་ཝན་གྱི་ངོས་ནས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ལ་ཡི་གེ་བཏང་ཡོད་རེད། རྒྱ་ནག་ནང་ལོགས་ལ་ན་ཚ་དེ་འདྲ་ཅིག་ཡོད་པ་དེ་ཐེ་ཝན་གྱིས་ལོ་སྔོན་མ་གི་སྤྱི་ཟླ་11ལ་བཏང་ཡོད་རེད། ཡི་གེ་དེ། ཡི་གེ་དེ་གཏོང་བའི་སྐབས་ལ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ཐེ་ཝན་ལ་ཡི་གེ་དེ་འབྱོར་སོང་ལབ་ནས་ལན་ཅིག་སྤྲད་པ་མ་གཏོགས། དེ་འདྲ་གི་ནད་ཡམས་ཀྱི་སྐོར་ལ་འཛམ་བུ་གླིང་ལ་གོ་རྟོགས་སྣེ་གཅིག་སྤེལ་ཡོད་མ་རེད་བ། ད་དེ་དུས་ནས་དངོས་གནས་ཐེ་ཝན་གྱི་སྤྱི་ཟླ་11ནང་ལོགས་ལ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ལ་ལན་སྤྲད་པ་ནས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་འཛམ་བུ་གླིང་ཁྱོན་ཡོངས་ལ་དོ་སྣང་བྱེད་དགོས་པ་གི་བརྡ་ལན་ཅིག་སྤྲད་ཡོད་ན། བརྒྱ་ཆ་100ནས་100ན་ཚ་འདི་འཛམ་གླིང་སྤྱི་ཡོངས་ལ་འདི་འདྲ་གི་དཀའ་ངལ་སྤྲད་ཡ་གི་ན་ཚ་ཅིག་ཆགས་མེད་པ་དེ་གསལ་པོ་ཞུ་འདུག་ལོ་སྔ་མ་གི་སྤྱི་ཟླ་11ནས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ན་ཚ་དེ་འདྲ་ཅིག་ཡོད་པ་ཧ་གོ་གི་ཡོད་རེད་དེ། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་སྤྱི་ཟླ་གསུམ་པའི་ཚེས་11བར་དུ་དངོས་གནས་ཀྱི་འཛམ་གླིང་ལ་ན་ཚ་འདི་འཛམ་གླིང་ཡོངས་ཁྱབ་ལ་དཀའ་ངལ་འཕྲད་ཡ་གི་ན་ཚ་ཅིག་རེད་འདུག་ལབ་ནས་ལན་སྤྲད་ཡོད་མ་རེད། ལན་མ་སྤྲད་པ་མ་ཟད་རྒྱ་ནག་གིས་ག་རེ་བཤད་པ་དེ་ནང་བཞིན་གྱི་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་བཤད་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན། བརྒྱུད་རིམ་མང་པོ་བྱས་ནས་ག་རེ་ལབ་ཡོད་རེད་ཟེར་ན། དང་པོ་དེ་བ་ལ་རྒྱ་ནག་གིས་བཤད་པ་གཞི་བཞག་བྱས་བྱས་ནས། ཨ་ནི་ན་ཚ་འདི་མི་ནས་མི་ལ་འགོས་ཡག་གི་ན་ཚ་རེད་མི་འདུག་ལབ་ཡག་རེད། ཨ་ནི་ན་ཚ་འདི་རྦད་དེ་འཛམ་གླིང་སྤྱི་ཡོངས་ཀྱི་དཀའ་ངལ་ཅིག་རེད་མི་འདུག་ལབ་ཡག་དང་། ཨ་ནི་རྒྱ་ནག་ལ་ཅིག་ད་ཡུལ་སྐོར་སྤྲོ་འཆམ་འགྲོ་ཡག་དང་ཚོང་གི་འབྲེལ་བ་བྱེད་ཡག་དེ་ཚོ་མུ་མཐུད་ནས་བྱས་ན་འགྲིག་གི་འདུག་ལབ་ཡག་ད་དེ་འདྲའི་གི་གནས་ཚུལ་ཚབས་ཆེན་པོ་དེ་ཚོ་མུ་མཐུད་བཤད་བྱས་ནས་འཛམ་བུ་གླིང་ལ་ཁྱོན་ནས་རྦད་དེ་གོ་བརྡ་ལོག་པ་ཅིག་སྤྲད་དེ་རེད་བ། དེ་སྤྲད་བྱས་ནས་ད་མཐའ་མ་འདི་ལ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་ན་ཚ་འདི་འཛམ་བུ་གླིང་སྤྱི་ཡོངས་ཀྱི་དཀའ་ངལ་ཅིག་རེད་འདུག་ལབ་པའི་སྐབས་ལ་སྤྱི་ཟླ་གསུམ་པའི་ཚེས་པ་11ལ་གཞི་ནས་ལབ་ཡོད། ད་འདི་ལབ་དུས་སྤྱི་ཟླ་11ནས་སྤྱི་ཟླ་གསུམ་པའི་ཚེས་པ་11བར་དུ་ལབ་དུས་ཙམ་པ་ཧ་ལམ་ཟླ་བ་གསུམ་ལྷག་ཟེར་ལ། ད་གང་ལྟར་ཟླ་བ་བཞི་མིན་ཟེར། གང་ལྟར་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་རྒྱ་ནག་གི་ནག་ཉེས་འདི་སྦས་ཡག་གི་ཐབས་ཤེས་རྐྱང་རྐྱང་བྱེད་ཀྱིན་ཕྱིན་ཡོད་རེད་བ། དེ་བྱེད་དུས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་འདི་ཧ་ཅང་གི་ནག་ཉེས་ཆེན་པོ་ཅིག་ཆགས་བསྡད་ཡོད་རེད། ད་དེ་ཡིན་པ་སོང་ཙང་ཨ་རིའི་སྲིད་འཛིན་ཁྲམ་གྱིས་ཨ་ནི་རྒྱ་ནག་ལ་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ལ་ཨ་རིའི་ལོ་རེ་ལ་གང་ལྟར་དཔལ་འབྱོར་གྱི་རོགས་དངུལ་ཌོ་ལར་ད་ལྟ་ས་ཡ་400ནས་500བར་སྤྲད་ཡོད་པ། ས་ཡ་400ནས་500བར་སྤྲད་ཡ་དེ་གནས་སྐབས་ནི་བཀག་སྡོམ་བྱེད་ཀྱི་ཡིན། ག་རེ་བྱས་ནས་བྱེད་དགོས་རྒྱུ་མཚན་ག་རེ་ལབ་ན། ཨ་ནི་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱིས་རྒྱ་ནག་གི་ཨ་ནི་རྦད་དེ་གི་སྲིད་ཇུས་དང་མཐུན་པ། རྒྱ་ནག་གི་གང་ལྟར་འཆར་གཞི་ནང་བཞིན་བྱས་ནས་ད་ལས་ཀ་བྱེད་བྱས་ནས་འཛམ་གླིང་གི་འཕྲོད་བསྟེན་དང་བདེ་འཇགས་ལ་འགན་མ་འཁྱེར་བ་སོང་ཙང་། ཨ་ནི་ག་རེ་ལབ་དགོས། ད་འཕྲོད་བསྟེན་སྒྲིག་འཛུགས་ལ་ཨ་རི་གིས་ཨ་ནི་རོགས་རམ་བྱས་དེ་ཚོ་ད་གནས་སྐབས་ཕྱིར་འཐེན་བྱས་པ་ཡིན་ལབ་དགོས་ཡ་གི་གནས་སྟངས་དེ་ཆགས་བསྡད་ཡོད་རེད། ད་དེ་ག་རང་ནས་གནས་ཚུལ་ཅིག་ག་རེ་གསལ་པོ་ཆགས་ཡོད་རེད་ཟེར་ན། རྒྱ་ནག་གིས་ནམ་རྒྱུན་བཤད་ཀྱི་ཡོད་རེད་བ། འཛམ་བུ་གླིང་ལ་འགན་འཁྱེར་གྱི་ཡོད་བ། འགོ་ཁྲིད་ཀྱི་ཡོད་བ། རོགས་རམ་བྱེད་ཀྱི་ཡོད་བ་ཞེ་པོ་ཅིག་བཤད་ཀྱི་ཡོད་རེད་བ། ད་དེ་ནས་ཧ་གོ་གི་འདུག་བ། རྒྱ་ནག་གིས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ལ་ལོ་གཅིག་ལ་ས་ཡ་40མ་གཏོགས་སྤྲད་ཀྱི་ཡོད་མ་རེད། ཨ་རི་གི་ས་ཡ་400་ནས་500་བར་དུ་སྤྲད་ཀྱི་ཡོད་རེད། ད་དེ་ག་ས་ཁྱད་པར་འཇོག་ཡོད་རེད། སུ་སྟོབས་ཆེན་རྒྱལ་ཁབ་ཡིན་པ། སུ་སྟོབས་ཆེན་རྒྱལ་ཁབ་མིན་པ། སུས་འཛམ་གླིང་ལ་སྣེ་ཁྲིད་ཀྱི་ཡོད་པ། སུས་འཛམ་གླིང་ལ་འགན་འཁྱེར་གྱི་ཡོད་པ། དེ་གསལ་པོ་ཞེ་པོ་ཅིག་དེ་ནས་ཆགས་ཡོད་རེད་དྲན་གྱི་ཡོད། ད་ད་ལྟ་དེ་དང་འབྲེལ་བའི་ཐོག་ལ་ད་ལྟ་དེ་རེད། འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་དང་འབྲེལ་བའི་ཐོག་ལ་ད་ཚོགས་སྡེ་དང་མི་སྒེར་དང་མང་པོ་ཅིག་ད་ལྟ་ལས་འགུལ་ཅིག་སྤེལ་གྱི་ཡོད་རེད་བ། དྲ་རྒྱ་གི་བརྒྱུད་ལམ་ཐོག་ནས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་ད་འགན་འཛིན་མར་དགོངས་པ་ཞུ་དགོས་ཀྱི་ཡོད་ལ། ད་དེའི་ལས་འགུལ་དེ་མུ་མཐུད་ནས་བོད་པ་གིས་ཡིན་པ་ནས་དེའི་ཐོག་ལ་རྒྱབ་སྐྱོར་ལེན་དགོས་དང་རྒྱབ་སྐྱོར་བྱེད་དགོས་དང་ཆ་ཤས་ལེན་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་དྲན་འདུག་ང་ཚོ་ཡང་འཛམ་གླིང་གི་སྤྱི་འབངས་ཅིག་ཡིན་པའི་ཆ་ནས་དེ་འགན་ཡོད་རེད་ལ་ཐོབ་ཐང་ཡོད་རེད། དེ་འདྲ་ཡིན་པའི་ཆ་ནས་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ཀྱི་གནས་སྟངས་འདིའི་ཐོག་ལ་ང་ཚོ་གིས་ཡང་གང་ལྟར་མུ་མཐུད་ནས་ལས་འགུལ་སྤེལ་དགོས་དང་ལས་འགུལ་ལ་མཉམ་ཞུགས་དང་ཆ་ཤས་ལེན་དགོས་དེ་གལ་ཆེན་པོ་ཞེ་པོ་ཅིག་རེད་དྲན་ཡོད། རྒྱ་ནག་གི་ན་ཚ་འདི་དང་འབྲེལ་བའི་ཐོག་ནས་གདོང་ལེན་མང་པོ་ཅིག་གནང་བཞིན་པ་ཅིག་རེད། དེའི་ཁྲོད་ནས་ད་ཌོ་ནལ་ཁྲམ་འདྲ་བོ་ཡིན་ན་འབུར་དུ་ཐོན་པ་འདྲ་བོ་ཡིན་ཙང་། ཌོ་ནལ་ཁྲམ་གྱི་ད་ལྟའི་གཞུང་དང་ཌོ་ནལ་ཁྲམ་གྱི་སྲིད་བྱུས་ལ་བོད་པའི་ཐོག་ནས་ཀྱི་བརྩི་བཀུར་དང་རྒྱབ་སྐྱོར་ག་འདྲ་ཞུ་དགོས་ཡོད་རེད། ཞུ་དགོས་གནས་སྟངས་ཆགས་ཀྱི་ཡོད་རེད་ཆགས་ཀྱི་མ་རེད། ད་དྲི་བ་འདི་ངོ་གདོང་ལ་བསམ་བློ་གཏོང་ན་ཌོ་ནལ་ཁྲམ་གྱི་སྲིད་བྱུས་ཚང་མ་གི་ཚབ་མཚོན་བྱས་ནས་ལན་འདེབས་ཐུབ་ཡ་དེ་དཀའ་ལས་ཁག་པོ་ཞིག་རེད། ང་རང་ངོས་ནས། ཡིན་པ་ཡིན་ན་ངས་གནད་དོན་གཅིག་གི་ཐོག་ནས་ལན་ཕུལ་བ་ཡིན་ན། ངས་ཁ་སང་ཉེ་ཆར་ངོ་དེབ་ཀྱི་ཐོག་ལ་དེ་འདྲའི་རྩོམ་ཐུང་ཅིག་སྤེལ་བ་ཡིན། ད་བོད་པ་ཚོ་ཌོ་ནལ་ཁྲམ་གྱི་རྒྱབ་ལ་ལངས་དགོས་རེད་ཟེར། ད་ང་འདྲ་བོ་ཡིན་ན་དེ་ལབ་ཡག་གི་རྒྱུ་མཚན་གཙོ་བོ་གཉིས་ཡོད། རྒྱུ་མཚན་ལབ་ན་ད་ལངས་དགོས་ལབ་ཡག་དེ་ལ་རིམ་པ་འདྲ་བོ་ཅིག་གཉིས་ཡོད། རིམ་པ་དང་པོ་དེ་ད་མ་འོངས་པ་ད་འོས་ཤོག་གི་སྲིད་འཛིན་འོས་བསྡུ་བྱུང་བའི་སྐབས་ལ་ཨ་ནི་ཅིག་ཨ་རིའི་ནང་ལོགས་ལ་ད་འོས་ཤོག་འཕེན་ཡག་གི་ཐོབ་ཐང་ཡོད་བསྡད་རྒྱུ་གི་བོད་པ་གི་མི་མང་དེ་ཚོ་གིས་ཌོ་ནལ་ཁྲམ་ལ་འོས་ཤོག་འཕེན་དགོས་ཀྱི་འདུག་ཟེར་ངའི་ལྟ་སྟངས་འདྲ་བོ་ཅིག་དེ་རེད། རིམ་པ་གཉིས་པ་དེ་ད་ནམ་ཞག་རྒྱུན་དུ་ནས་ཅིག་སོ་སོ་གི་སྤྱི་ཚོགས་དྲ་རྒྱ་གི་བརྒྱུད་ལམ་ཡིན་ན་རེད། ག་རེའི་ཐོག་ནས་ཡིན་ན་ཌོ་ནལ་ཁྲམ་གི་རྒྱབ་ལ་ང་ཚོ་ལངས་དགོས་ཀྱི་འདུག་ངས་དེ་བཤད་གི། དེ་བཤད་དེ་ངའི་རྒྱུ་མཚན་གཙོ་བོ་དེ་ག་རེ་རེད་ལབ་ན། ངས་རྩོམ་དེ་ནང་ད་ག་རང་བྲིས་ཡོད་རེད། ད་ལྟའི་ཆ་ལ་ང་ཚོ་བོད་པ་གི་ད་དགྲ་ཡོད་ན་མེད་ན་དེ་རྒྱ་ནག་ཆགས་བསྡད་ཡོད་རེད། གཅིག་དེ་རེད། ད་དེའི་དུས་ཡུན་དེ་ང་ཚོ་ལོ་60་70་གི་དུས་ཡུན་ཅིག་རེད། རྒྱ་ནག་དང་ང་ཚོ་དགྲ་བྱས་ནས་བསྡད་པའི་གི་གནས་སྟངས་དེ་ལོ་60་དང་70་གི་གནས་སྟངས་ཅིག་རེད། ད་དེ་དང་འབྲེལ་བ་ཡོད་རྒྱུ་ཅིག་གི་ཐོག་ལ་ད་ལྟའི་ཆ་ལ་ང་ཚོ་གི་འཐབ་རྩོད་བྱེད་ས་དེ་རྒྱལ་སྤྱིའི་སྡིངས་ཆ་སྒང་ལ་འཐབ་རྩོད་བྱེད་ཀྱི་ཡོད་རེད། རྒྱལ་སྤྱིའི་གནས་སྟངས་ལ་བསམ་བློ་གཏོང་བ་ན་རྒྱལ་སྤྱིའི་དགྲ་དེ་ཡང་ད་ལྟའི་ཆ་ལ་རྒྱ་ནག་ཆགས་བསྡད་ཡོད་རེད། དེ་འདྲ་ཡིན་དུས་བསམ་པ་ལ་ང་ཚོ་སྤྱི་དང་ང་ཚོ་དང་འཛམ་གླིང་སྤྱི་ཡོངས་ཀྱི་དགྲ་དེ་རྒྱ་ནག་ཆགས་བསྡད་ཡོད་པའི་ཆ་ནས། དངོས་གནས་རྒྱ་ནག་ལ་ཐད་ཀར་ཁ་གཏད་དང་གདོང་ཐུག་རྒྱབ་ཕོད་མཁན་གྱི་འཛམ་བུ་གླིང་གི་དབུ་ཁྲིད་དེ་གདམ་དགོས་ཀྱི་ཡིན་ན་ད་ཨང་དང་པོ་འདྲ་དེ་ཌོ་ནལ་ཁྲམ་ཆགས་བསྡད་ཡོད་རེད། རྒྱུ་མཚན་དེ་རང་གིས་ད་ང་ཚོའི་དགྲ་བོ་དེ་གི་ཁ་གནོན་དང་ཁ་གཏད་དེ་ཌོ་ནལ་ཁྲམ་ཡིན་པའི་རྒྱུ་མཚན་གྱིས་ང་ཚོ་ཌོ་ནལ་ཁྲམ་གྱི་རྒྱབ་ལ་ལངས་དགོས་ཀྱི་འདུག་ངས་བཤད་ཡག་གི་རྒྱུ་མཚན་གཙོ་བོ་དེ་དེ་ཆགས་བསྡད་ཡོད་རེད། ད་དེ་ལ་རིམ་པ་ཁ་ཤས་ཅིག་ཡོད་རེད། དཔེར་ན་ཆ་བཞག་ན་ཌོ་ནལ་ཁྲམ་ཨ་རིའི་སྲིད་འཛིན་ལ་ཆགས་པ་ནས་བཟུང་སྟེ་རྒྱ་ནག་དང་ཨ་རི་བར་གྱི་འབྲེལ་བ་དང་། ཨ་ནི་རྒྱ་ནག་གི་རྒྱལ་སྤྱིའི་སྒང་གི་རྒྱ་ནག་གི་ཆེ་མཐོང་དང་། ཨ་ནི་རྒྱ་ནག་གི་ད་མདུན་ལམ་ལ་འགྱུར་བ་ཤུགས་ཆེན་པོ་ཞིག་ཞེ་པོ་ཅིག་ཕྱིན་ཡོད་རེད་བ། དེ་ཌོ་ནལ་ཁྲམ་རང་ལ་བརྟེན། དཔེར་ན་ཆ་བཞག་པ་ཡིན་ན། ཌོ་ནལ་ཁྲམ་གྱིས་ཨ་རི་ལ་ཚོང་གི་ཨ་ནི་ཁྲལ་སྤར་བའི་རྒྱུ་མཚན་ལ་བརྟེན་བྱས་ནས། རྒྱ་ནག་གི་ཉེ་བའི་ལོ་རྒྱུས་ནང་ལོགས་ལ་ལོ་20་ལ་བྱུང་མ་མྱོང་བ་གི་དཔལ་འབྱོར་མར་ཉམས་རྒུད་ལ་ཕྱིན་ཡོད་རེད་བ། དེ་ཚང་མ་སུའི་སྟོབས་ཤུགས་ལབ་ན་ཌོ་ནལ་ཁྲམ་གྱི་སྲིད་ཇུས་ཀྱི་སྟོབས་ཤུགས་ཀྱིས་ཆགས་བསྡད་ཡོད་རེད་བ། དེ་འདྲ་ཡིན་པའི་ཆ་ནས་དེ་རིམ་པ་གཅིག་རེད། རིམ་པ་གཉིས་པ་དེ་དཔེར་ཆ་བཞག་པ་ཡིན་ན། འགྲོ་བ་མིའི་ཐོབ་ཐང་གི་ཐོག་ནས་བསམ་བློ་གཏོང་བ་ཡིན་ན་ལས། དཔེར་ན། བོད། ཤར་ཏུར་ཀི་སི་ཐན། དེ་ག་ནང་བཞིན་ད་ཧོང་ཀོང་། ཐེ་ཝན། དེ་ཚོ་ཚང་མ་གི་གནད་དོན་གྱི་ཐོག་ལ་ཉེ་རབས་ཀྱི་ཨ་རིའི་ལོ་རྒྱུས་ནང་ལོགས་ལ་ད་ཌོ་ནལ་ཁྲམ་གྱི་སྲིད་གཞུང་ནང་བཞིན་གྱི་རྒྱ་ནག་ལ་ཁ་གཏད་བཅག་མཁན་བྱུང་ཡོད་མ་རེད། དེ་དངོས་གནས་ཚུལ་རེད། ཅིག་ཁྲིམས་གཞི་གསར་བ་བཟོ་ཡ་ཡིན་ནའང་འདྲ། ཨ་ནི་ཅིག་དཔེར་ན་ནམ་རྒྱུན་དཔེར་ན། ཨ་རི་གི་སྲིད་འཛིན་གཞོན་པ་ཕྱི་སྲིད་དྲུང་ཆེ་དེ་ཚོ་གིས་མངོན་གསལ་དོད་པོ་གི་ཐོག་ནས་བོད་ཀྱི་གནས་ཚུལ་དང་ཤར་ཏུར་ཀི་སི་ཐན་གྱི་གནས་ཚུལ་དང་ཧོང་ཀོང་དང་ཐེ་ཝན་གྱི་གནས་ཚུལ་དེ་ཚོ་གི་ཐོག་ལ་རྒྱ་ནག་ལ་ཁ་གཏད་བཅག་ཡོད་རེད། གདོང་ལེན་བྱས་ཡོད་རེད། གཏམ་བཤད་སྤེལ་ཡོད་རེད། དེ་ཚོ་གནད་དོན་ཚང་མ་ནས་བལྟས་པ་ཡིན་ན་ད་ཌོ་ནལ་ཁྲམ་ལ་ང་ཚོ་གིས་རྒྱབ་སྐྱོར་བྱེད་དགོས་དེ་ང་ཚོ་གི་རང་དོན་རང་གཅེས་རང་ཆགས་བསྡད་ཡོད་རེད། ད་ཁ་ཤས་ཅིག་གིས་དེ་འདྲ་ལབ་གི་འདུག་བ། ཁ་སང་ངས་དེ་འདྲ་རྩོམ་བྲིས་པའི་སྐབས་ལ་ཨ་ནི་ང་ཚོ་དེ་འདྲ་བྱས་པ་ན་དམངས་གཙོ་ཚོགས་པ་དང་སྤྱི་མཐུན་ཚོགས་པ་གཅིག་ལ་རྒྱབ་སྐྱོར་བྱེད་དུས་ཙམ་པ་ལ་ཨ་ནི་མ་འོངས་པ་དེ་རིང་སྤྱི་མཐུན་ཚོགས་པ་ལ་རྒྱབ་སྐྱོར་བྱས་པ་ཡིན་ན་སང་ཉིན་དམངས་གཙོ་ཚོགས་པ་ཨ་ནི་གཞུང་འཛིན་ཆགས་པ་ཡིན་ན་ང་ཚོ་ལ་ལྟ་སྟངས་སྡུག་རུ་འགྲོ་གི་མ་རེད་པས་ལབ་དེ་འདྲ་ཞེད་སྣང་བྱེད་ཀྱི་འདུག་དེ་འདྲ་ཞེད་སྣང་རྩ་བ་ཉིད་ནས་བྱེད་དགོས་ཀྱི་མ་རེད་ཟེར། ངས་ཌོ་ནལ་ཁྲམ་ལ་རྒྱབ་སྐྱོར་བྱེད་དགོས་ཀྱི་རེད་ལབ་ཡ་དེ་སྤྱི་མཐུན་ཚོགས་པ་ལ་རྒྱབ་སྐྱོར་བྱེད་དགོས་ལབ་གི་ཡོད་མ་རེད། ངས་ཌོ་ནལ་ཁྲམ་ལ་རྒྱབ་སྐྱོར་བྱེད་དགོས་ལབ་དེ་ཌོ་ནལ་ཁྲམ་གྱི་སྲིད་ཇུས་ལ་བརྟེན་ནས་ཌོ་ནལ་ཁྲམ་ལ་རྒྱབ་སྐྱོར་བྱེད་དགོས་རེད་ལབ་གི་ཡོད་རེད། དེ་འཛམ་བུ་གླིང་གི་སྤྱི་འབངས་ཚང་མ་གིས་སྲིད་འཛིན་འོས་མི་དེ་ལ་རྒྱབ་སྐྱོར་བྱེད་པའི་སྐབས་ལ་ དེའི་སྲིད་འཛིན་འོས་མི་དེ་གི་སྲིད་ཇུས་དེ་ང་རང་གི་དགོས་མཁོ་དང་འཚམ་གྱི་ཡོད་མེད་ལ་ལྟ་ཅིག་གདམ་ག་བྱེད་དགོས་རེད། དེ་འདྲ་ཡིན་དུས་ཙམ་པ་ལ་ཌོ་ནལ་ཊམ་གྱི་སྲིད་ཇུས་དང་འཆར་གཞི་མང་པོ་ཅིག་རྒྱ་ནག་ལ་ཁ་གཏད་ཆགས་ཀྱི་ཡོད་པའི་ཆ་ནས། ཨ་ནི་ང་ཚོ་གི་ཌོ་ནལ་ཊམ་ལ་རྒྱབ་སྐྱོར་བྱེད་དགོས་པ་དེ་ཞེ་པོ་ཅིག་གནད་འགག་ཆེན་པོ་ཆགས་ཀྱི་ཡོད་རེད། དཔེར་ན་ཨ་རིའི་ཉེ་རབས་ཀྱི་ལོ་རྒྱུས་ནང་ལ་བསམ་བློ་གཏོང་བ་ན། རྒྱ་ནག་དེ་ད་ལྟ་འཛམ་བུ་གླིང་གི་སྡིངས་ཆ་གི་ཐོག་ལ་སྟོབས་ཆེན་རྒྱལ་ཁབ་ཨང་གཉིས་པ་གི་རིམ་པ་བར་དུ་སླེབས་ཡ་དེ་ཨ་རི་གི་སྲིད་འཛིན་གྱི་སྲིད་ཇུས་དང་འབྲེལ་བ་ཏན་ཏན་ཡོད། དཔེར་ན་ཆ་བཞག་ན་ལོ་རབས་80་གི་ནང་ལོགས་ལ་1979་ལ་སྐབས་དེ་དུས་ཀྱི་ཨ་རིའི་སྲིད་འཛིན་ནེག་སན་གྱིས་རྒྱ་ནག་ལ་ཨ་ནི་སྒོ་འབྱེད་བྱས། ཁོ་རྒྱ་ནག་ལ་ཕྱིན་བྱས་ནས་རྒྱ་ནག་དེ་འཛམ་བུ་གླིང་གི་སྡིངས་ཆ་སྒང་ལ་ཡར་ཡོང་ཡ་དང་མཉམ་འབྲེལ་རྒྱལ་ཚོགས་ཀྱི་རྐུབ་བཀྱག་རག་ཡ་དང་དེ་ཚོ་ཚང་མ་ཨ་རིའི་སྲིད་འཛིན་ནེག་སན་གྱི་སྲིད་ཇུས་ནོར་འཁྲུལ་ཅན་དེ་དང་འབྲེལ་བ་ཏན་ཏན་ཆགས་བསྡད་ཡོད་པ། དེའི་རྗེས་ལ་བསམ་བློ་གཏོང་ན་བེལ་ཁི་ལིན་ཊོན་གྱིས་ཨ་རིའི་ནང་ལོགས་ལ་དཔེར་ན་ཨ་རི་གི་ཁྲོམ་ར་མང་པོ་ཅིག་རྒྱ་ནག་ནང་ལ་སྤོ་བསྒྱུར་བྱས་བྱས་ནས་རྒྱ་ནག་ལ་དཔལ་འབྱོར་གྱི་ཁེ་བཟང་མང་པོ་ཞེ་པོ་ཅིག་སྤྲད་ནས། ཨ་ནི་རྒྱ་ནག་འཛམ་གླིང་འཕྲོད་བསྟེན་སྒྲིག་འཛུགས་ནང་ཞུགས་ཐུབ་ཡ་དང་དེ་ཚོ་གི་གནས་སྟངས་དེ་ཚོ་ཚང་མ་ཨ་རིའི་སྲིད་འཛིན་དེ་ཚོ་གི་སྲིད་ཇུས་ནོར་བ་ལ་བརྟེན་ནས་རྒྱ་ནག་དེ་སྟོབས་ཤུགས་ཆེ་རུ་གཏོང་བ། དེའི་སྟོབས་ཤུགས་དེ་ད་ལྟ་ཨ་རི་ལ་གནོད་པ་བྱེད་ཀྱི་ཡོད། ཁ་གཏད་བཅག་གི་ཡོད། འཛམ་བུ་གླིང་གི་རང་དབང་གི་རིན་ཐང་དང་དམངས་གཙོ་གི་རིན་ཐང་ལ་གནོད་པ་བྱེད་ཀྱི་ཡོད། གནས་སྟངས་དེ་ཆགས་བསྡད་ཡོད་པའི་ཆ་ནས། ང་ཚོ་གི་གདམ་ག་དེ་མ་ནོར་བ་བྱེད་དགོས་དེ་དཔེ་མི་སྲིད་གལ་ཆེན་པོ་རེད། སྲིད་འཛིན་གྱི་བརྒྱུད་རིམ་ནང་ལ། དཔེར་ན་ཆ་བཞག་ན་ཇོ་བྷའི་ཌེན་འདྲ་བོ་ཆ་བཞག་ན་ད་སྲིད་འཛིན་འོས་མི་གཅིག་ཆགས་བསྡད་དགོས་རེད། ད་ལྟའི་ཆ་ལ་ད་ཡོང་རྒྱུ་བསྡད་པའི་གི་ད་སྲིད་འཛིན་འོས་མི་གཉིས་དེ་ཇོ་བྷའི་ཌེན་དང་ད་ཊམ་ཆགས་བསྡད་དགོས་རེད། ཇོ་བྷའི་ཌེན་གྱིས་ཉེ་ཆར་ཁ་གསལ་པོ་གི་ཐོག་ནས་ག་རེ་ལབ་རེད་ཟེར། ན་ཚ་འདི་དང་འབྲེལ་བའི་ཐོག་ལ་གང་ལྟར་རྒྱ་ནག་དང་མཉམ་ལས་བྱེད་དགོས་ཀྱི་ལངས་ཕྱོགས་ཟིན་བསྡད་དགོས་ཁོ་རང་གིས། དེ་འདྲ་ཡིན་པའི་ཆ་ནས་གང་ལྟར་ཊམ་དང་ཇོ་བྷའི་ཌེན་གཉིས་བསྡུར་བ་ཡིན་ན། ཏན་ཏན་ཊམ་སྲིད་གཞུང་གིས་བོད་དོན་གྱི་ཐོག་ལ་ཐག་ཉེ་ཡ་ཡོང་ཡ་དང་རྒྱ་ནག་ལ་ཁ་གཏད་མང་བ་བཅག་ཡ་ཡིན་པ་གསལ་པོ་ཞེ་པོ་ཅིག་ཆགས་བསྡད་ཡོད་རེད། དེའི་རྒྱུ་མཚན་གྱིས་ང་ཚོ་གིས་རྒྱབ་སྐྱོར་བྱེད་དགོས་ཀྱི་རྒྱུ་མཚན་དེ་བཤད་དགོས་རེད། ད་ལྟའི་ཆ་ལ་ཡ། རྒྱ་ནད་འདིའི་གི་གནད་དོན་ལ་བརྟེན་ནས་རྒྱལ་སྤྱིའི་མི་མང་གིས་རྒྱ་ནག་ལ་ལྟ་སྟངས་འགྱུར་བ་ཕྱིན་ཡོད་དམ་མེད། རྒྱལ་སྤྱིའི་མི་མང་གིས་རྒྱ་ནག་ལ་མི་འདོད་པའི་རྣམ་འགྱུར་བསྟན་པ་དེ་ལ་ནུས་པ་ག་འདྲ་ཞིག་ཐོན་ཡོང་གི་རེད་དགོངས་ཀྱི་འདུག། ད་དེ་རིང་གི་ན་ཚ་འདི་དང་འབྲེལ་བའི་ཐོག་ནས་རྒྱལ་སྤྱིའི་མི་མང་གིས་འཛམ་བུ་གླིང་ལ། རྒྱལ་སྤྱིའི་མི་མང་གིས་རྒྱ་ནག་དང་རྒྱ་ནག་གི་ཐོག་ལ་ལྟ་སྟངས་འགྱུར་བ་ཕྱིན་ཡོད་རེད་པས། དེ་རེད། ད་དྲི་བ་དེ་ཏན་ཏན་ད་འགྱུར་བ་ཕྱིན་ཡོད་རེད། ད་ང་ཚོ་གི་མིག་གི་མདུན་ལ་མཐོང་བསྡད་ཡག་གི་གནས་ཚུལ་ཆ་བཞག་པ་ཡིན་ན། དཔེར་ན་ཨ་ཧྥེ་རི་ཀ་གི་གླིང་ཆེན་དེ་ཆ་བཞག་པ་ཡིན་ན། ད་རྒྱ་ནག་དང་མཐུན་ཕྱོགས་ཀྱི་ད་མངའ་ཁུལ་གལ་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད་པ། ཡིན་པ་ཡིན་ན་ལས་ད་དེ་རིང་ན་ཚ་འདི་དང་འབྲེལ་བའི་ཐོག་ནས་རྒྱ་ནག་ནང་ལོགས་ལ་སྤྱིར་བཏང་ནས་ནམ་རྒྱུན་ནས་ཨ་ཧྥེ་རི་ཀ་དང་ད་སྤྱི་ཚོགས་ཕྱི་རྒྱལ་གྱི་མི་དེ་ཚོ་ལ་ཅིག་དབྱེ་འབྱེད་དང་ད་སྡང་ཟུག་ཡོད་པའི་ཐོག་ལ། ད་དེ་རིང་ན་ཚ་འདི་དང་འབྲེལ་བའི་ཐོག་ལ་རྒྱ་ནག་ནང་ལོགས་ལ་ཨ་ཧྥེ་རི་ཀ་གི་ཅིག་མི་མང་གི་ཐོག་ལ་དབྱེ་འབྱེད་བྱེད་ཡ་དང་། ད་མགྲོན་ཁང་ནང་ལ་ཅིག་ཁང་པ་མ་གཡར་ཡ། མི་སྒེར་གྱི་ནང་ལ་གནས་ཚང་གཡར་ནས་བསྡད་ཡོད་པ་ཡིན་ན་ལས་དེ་ཚོ་ཡང་མར་ཕུད་བྱས་ནས། གང་ལྟར་ཉི་མ་ཁ་ཤས་ཅིག་ལ་ཨ་ཧྥེ་རི་ཀ་གི་མི་མང་དེ་ཚོ་ད་ཅིག་རྒྱ་ནག་ནང་ལོགས་ལ་ད་ནང་མེད་པར་ཁྲོམ་ལམ་ལ་ཉལ་དགོས་ཀྱི་གནས་སྟངས་བྱུང་བ་རེད་པ། དེ་འདྲ་བྱུང་དུས་ཙམ་པ་ལ་ད་དཔེར་ན་ཨ་ཧྥེ་རི་ཀ་གི་ཡུལ་གྲུ་ཁ་ཤས་ཅིག་གི་ནང་ལོགས་ལ་བཞུགས་བསྡད་རྒྱུ་རྒྱ་མི་དེ་ཚོ་སྒང་ལ་ཉེན་རྡུང་གཏོང་ཡ་དང་། དེ་ནས་རྒྱ་མིའི་ཚོང་ཁང་དང་དེ་ཚོ་མེ་སྲེག་གཏོང་ཡ་གི་གནས་སྟངས་བྱུང་ཡོད་རེད། ཨ་ནི་ཨ་ཧྥེ་རི་ཀ་གི་མི་མང་གིས་རྒྱ་ནག་གི་ཐོག་ལ་ལྟ་སྟངས་དེ་འགྱུར་བ་ཤུགས་ཆེན་པོ་ཅིག་ཕྱིན་ཡོང་དུས་ཙམ་པ་ལ། ཨ་ཧྥེ་རི་ཀའི་གཞུང་ཚབ་རང་གིས་རྒྱ་ནག་ལ་འབྲེལ་བ་བྱེད་བྱས་ནས། ཨ་ནི་ཁྱེད་ཚོ་གིས་ང་ཚོའི་མི་མང་རྒྱ་ནག་ལ་ཡོད་རྒྱུ་དེ་ཚོ་ལ་དབྱེ་འབྱེད་དང་སྡང་ཟུག་དེ་འདྲ་བྱེད་བྱས་ནས། ང་ཚོ་གི་མི་མང་དཔེར་ན་སྤུ་གུ་ཆུང་ཆུང་ཡོད་རྒྱུ་དེ་ཚོ་ཡང་ཐ་ན་ཁྲོམ་གྱི་ལམ་ཁ་ལ་ཉལ་དགོས་ཀྱི་གནས་སྟངས་བར་དུ་ཆགས་སོང་། ད་ཁྱེད་ཚོ་གིས་དེ་གནས་སྟངས་དེ་ལ་དབྱེ་འབྱེད་བྱས་ནས་མཚམས་བཞག་བྱས་ནས། ཨ་ནི་ཅིག་འདྲ་མཉམ་གྱི་ཐོབ་ཐང་ཅིག་མ་སྤྲད་པ་ཡིན་པ་ཡིན་ན། ཁྱེད་རང་ཚོ་གི་མི་འབུམ་ཕྲག་མང་པོ་ཅིག་ང་ཚོའི་ལུང་པ་ལ་ཡོད་རེད། དེ་ཚོ་སྒང་ལ་ཡང་ཨ་ནི་དེའི་གནས་སྟངས་འདྲ་བོ་ཡོང་གི་རེད་ལབ་བྱས་ནས། གང་ལྟར་རྒྱ་ནག་ལ་ཐད་ཀར་ད་ཉེན་བརྡ་བཏང་བའི་རྒྱུ་མཚན་ལ་བརྟེན་བྱས་ནས་ཉི་མ་ཁ་ཤས་ཀྱི་ནང་ལོགས་ལ་གནས་ཚུལ་དེ་འགྱུར་བ་ཕྱིན་ཡོད་རེད། ད་ལྟའི་ཆ་ལ་འགྱུར་བ་ཕྱིན་བྱས་ནས་ཨ་ཧྥེ་རི་ཀ་གི་མི་དེ་ཚོ་ལ་རང་འཇགས་གནས་ཚང་གཡར་ཡ་དང་། ཨ་ནི་ཅིག་ཐ་ན་མེ་ཏོག་དང་རྔན་པ་སྤྲད་ཡ་གི་གནས་སྟངས་ད་དེ་འདྲའི་བར་དུ་འགྱུར་བ་ཕྱིན་ཡོད་རེད། ད་དེའི་ནང་ལ་ལྟ་སྟངས་ལྟ་ཡ་གཉིས་ཡོད་རེད་ཟེར་དུས། གཅིག་དེ་འཛམ་བུ་གླིང་ཁྱོན་ཡོངས་ནས་ད་ལྟ་ན་ཚ་དེ་སྐོར་ལ་རྒྱ་ནག་ལ་འགྱུར་བ་གི་ལྟ་སྟངས་གཅིག་རེད། གཉིས་པ་དེ་ང་ཚོ་གི་འཐབ་རྩོད་ལ་ཐད་ཀར་ལྟ་ཡ་གཅིག་རེད། དེ་ག་རེ་ཡོད་ཟེར་ན། དཔེར་ན་2008་ལ་བོད་ནང་ལོགས་ལ་ཡར་ལངས་བྱུང་བྱས་ནས་རྒྱ་ནག་གི་དྲག་གནོན་བྱས་ཚར་བའི་རྗེས་ལ་2008་དང་9་ལ་ག་རེ་བྱུང་རེད་ཟེར་ན། བོད་པ་གི་མི་རྒྱ་ནག་ནང་ལོགས་ལ་དཔེར་ན་མགྲོན་ཁང་ལ་གནས་ཚང་མ་གཡར་ཡ་ར། ཉེན་རྡུང་གཏོང་ཡ། རྒྱ་མི་མང་རང་གི་ད་གང་ལྟར་དབྱེ་འབྱེད་དང་ཐུབ་ཚོད་དང་བརྙས་བཅོས་མང་པོ་གཏོང་ཡ་གི་གནས་སྟངས་དེ་ད་ལྟ་ཨ་ཧྥེ་རི་ཀ་གི་མགོ་ཐོག་ལ་བྱུང་ཡོད་རེད་བ། ང་ཚོ་བོད་པ་གི་མགོ་ཐོག་ལ་དེ་འདྲ་བྱུང་བའི་སྐབས་ལ་ང་ཚོ་ལ་སྲིད་གཞུང་གཅིག་དང་ང་ཚོ་ལ་རྒྱལ་ཁབ་ཅིག་མེད་པའི་རྒྱུ་མཚན་གྱིས་ཉེན་རྡུང་དེ་ལ་ང་ཚོ་སུ་གང་གིས་སྐྱབས་ཐུབ་ཡོད་མ་རེད། ང་ཚོས་ག་ཚད་མི་དགོས་ག་ཚད་རྫིག་པོ་བཤད་པ་ཡིན་ན་ལས། ང་ཚོ་གི་བོད་ནང་ལོགས་ལ་བོད་པ་མི་གཅིག་རྒྱ་མིའི་ཉེས་རྡུང་ཟེར་མ་ཐུབ་བཟོ་ཐུབ་ཀྱི་ཡོད་མ་རེད། ང་ཚོ་གིས། དེ་ག་རེ་ར་འཕྲོད་དགོས་རེད་ཟེར་ན། ལུང་པ་ག་ཚད་མི་དགོས་ག་ཚད་སྐྱོ་བོ་ཡིན་ན་སོ་སོ་ལ་རྒྱལ་ཁབ་ཅིག་དགོས་ཡ། སོ་སོ་ལ་སྲིད་གཞུང་ཅིག་དགོས་ཡ་དེ་གལ་ཆེན་པོ་ཞེ་པོ་ཡོད་པ་བསྟན་གྱི་ཡོད་རེད་པ། ཨ་ཕི་རི་ཀ་གི་ལུང་པ་སྐྱོ་བོ་ཞེ་པོ་ཅིག་རེད་དེ། སོ་སོའི་མི་མང་སྐྱབས་ཐུབ་དགོས་རེད། གཞུང་གི་ཉེན་བརྡ་ཅིག་བཏང་ཡོང་དུས་ཙམ་པ་ལ་ཉེན་བརྡ་དེ་ལ་བདག་སྤྲོད་བྱེད་དགོས་རེད། ང་ཚོ་གི་ག་ཚད་མི་དགོས་ག་ཚད་ལབ་ན་སོ་སོ་ལ་སྲིད་གཞུང་ཅིག་མེད་པའི་རྒྱལ་ཁབ་ཅིག་མེད་པའི་རྒྱུ་མཚན་གྱིས་ང་ཚོ་མུ་མཐུད་ནས་བརྙས་བཅོས་དང་བརྙས་བཅོས་བྱེད་དགོས་ཀྱི་གནས་སྟངས་ཆགས་ཡོད་རེད། དེ་ནས་ང་ཚོ་ལ་ག་རེ་ར་འཕྲོད་དགོས་རེད་ཟེར་ན། ང་ཚོའི་མི་མང་དེ་འདྲ་མཉམ་དང་རང་དབང་ཅིག་དགོས་ཀྱི་ཡོད་དང་། ང་ཚོ་ལ་རྒྱལ་ཁབ་སླར་གསོ་དགོས་ཀྱི་ཡོད། དེ་ང་ཚོ་ངེས་པར་དུ་ར་འཕྲོད་དགོས་རེད་དྲན་འདུག་ད་དེ་ག་ནང་བཞིན་རྒྱ་ནག་གི་ཐོག་ལ་རྒྱལ་སྤྱིའི་མི་མང་གི་ལྟ་སྟངས་འགྱུར་བ་འགྲོ་གི་ཡོད་པ་དེ། ཨ་ཕི་རི་ཀ་རྒྱ་ནག་དང་མཐུན་ཕྱོགས་ཡོད་ཕྱོགས་ཀྱི་ཡུལ་གྲུ་དེ་ནི་ཨ་ཕི་རི་ཀ་གི་མི་མང་གིས་རྒྱ་ནག་གི་ཐོག་ལ་ལྟ་སྟངས་དང་སྡང་ཟུག་གསར་པ་ཅིག་ཡོང་གི་ཡོད་པ་ནང་བཞིན། ནུབ་ཕྱོགས་ཡུལ་གྲུ་གི་ནང་ལོགས་ལ་ཡང་དེ་ལྟ་སྟངས་དེ་ཡོང་གི་ཡོད་རེད། དཔེར་ན་ཆ་བཞག་པ་ཡིན་ན་ཨ་རིའི་ལུང་པ། ད་ལྟ་ང་ཚོ་ཡོད་ས་གི་ཨ་རིའི་ལུང་པ་དེ་ཆ་བཞག་པ་ཡིན་ན། ཉམས་ཞིབ་ལས་ཁུངས་ཁ་ཤས་ཅིག་གིས་ཉམས་ཞིབ་བྱས་ཡོད་རེད། དེ་ཚོ་གིས་ཉམས་ཞིབ་བྱས་པའི་ནང་ལོགས་ལ་དཔེར་ན། 2005་ནས་ད་ལྟ་བར་དུ་ད་ཨ་རིའི་མི་མང་གིས་རྒྱ་ནག་གི་ཐོག་ལ་ལྟ་སྟངས་སྡུག་ཤོས་ད་ལྟ་སླེབས་ཡོད། ཨ་རིའི་མི་མང་གིས་ད་ལྟ་རྒྱ་ནག་གི་ཐོག་ལ་ལྟ་སྟངས་དེ་ག་འདྲ་ཞིག་ཡོད་རེད་ཟེར་ན། ཨ་རིའི་མི་མང་གིས་རྒྱ་ནག་དེ་ཉེན་ཁ་ཅིག་ཡིན་པ། རྒྱ་ནག་དེ་ཉེན་ཁ་ཅིག་ཡིན་པ་དེ་ད་ལྟ་ར་འཕྲོད་ཀྱི་ཡོད་རེད། ཉེན་ཁ་ཅིག་ཡིན་པ་དེ་ར་འཕྲོད་ཀྱི་ཡོད་ན་ཉེན་ཁ་དེ་ལ་གདོང་ལེན་བྱེད་ཡག་གི་བསམ་བློ་བྱུང་གི་རེད། དེ་འདྲ་ཡིན་པའི་ཆ་ནས་ངས་ད་གིན་བཤད་པ་ནང་བཞིན། ན་ཚ་དེ་ཕར་འགྱེལ་བ་ཡིན་ན་མུ་མཐུད་ནས་རྒྱ་ནག་ལ་རྒྱལ་སྤྱིའི་མི་མང་དང་སྲིད་གཞུང་གི་ལྟ་སྟངས་དང་སྡང་ཟུག་དང་ད་ཅིག་དེ་རིང་རྒྱ་ནག་གི་ནག་ཉེས་འདི་ལ་རྩད་གཅོད་དང་ཨ་ནི་ཅིག་དེ་འདྲ་གི་རིམ་པ་མང་པོ་བྱུང་དུས་ཙམ་པ་ལ་རྒྱལ་སྤྱིའི་སྡིངས་ཆ་གི་ཐོག་ནས་རྒྱ་ནག་ལ་གདོང་ཐུག་དང་འཐབ་རྩོད་ཀྱི་རིམ་པ་མང་པོ་ཅིག་གདོང་ལེན་བྱེད་དགོས་གནས་སྟངས་ཆགས་ཀྱི་ཡོད་དུས་ཙམ་པ་ལ། ང་ཚོ་གི་བོད་དོན་དྲིལ་བསྒྲགས་བྱས་དང་བོད་དོན་ལ་རྒྱབ་སྐྱོར་བཙལ་ཡག་གི་གོ་སྐབས་གསར་བ་ཅིག་ཏན་ཏན་ཡོང་གི་རེད། དེའི་སྐབས་ལ་ང་ཚོ་གི་དངོས་གནས་གོ་སྐབས་དམ་འཛིན་བྱེད་ཀྱི་ནས་རྒྱ་མི་གཞུང་ཚབ་ལ་འགྲོ་དགོས་ཀྱི་ཡིན་ན་འདྲ། རྒྱལ་སྤྱིའི་སྡིངས་ཆ་ག་བ་ལ་དོན་དགོས་ཀྱི་ན་དོན་བྱེད་ནས་འགོ་ཁྲིད་མཁན་གྱི་འགོ་ཁྲིད་དགོས་ནས། མཉམ་ཞུགས་བྱེད་མཁན་གྱི་མཉམ་ཞུགས་བྱེད་ཀྱི་ནས་རྡོག་རྩ་གཅིག་སྒྲིལ་གྱི་ཐོག་ནས་ང་ཚོ་ལས་ཀ་ཅིག་བྱེད་དགོས་གལ་ཆེན་པོ་ཞེ་པོ་ཅིག་རེད་དྲན། སྤྱིར་བཏང་འཛམ་བུ་གླིང་ཁྱོན་ཡོངས་ཀྱི་བརྒྱ་ཆ་90་དམངས་གཙོ་གི་སྤྱི་ཚོགས་ཅིག་ཆགས་བསྡད་ཡོད་རེད། སྲིད་གཞུང་ཚང་མ་དམངས་གཙོ་གི་ཁ་ལོ་བསྒྱུར་ཡག་གི་སྲིད་གཞུང་ཅིག་ཡིན་པའི་ཆ་ནས་མི་མང་གིས་རྒྱ་ནག་ལ་གདོང་ཟུག་དང་ལྟ་སྟངས་དང་གནོན་ཤུགས་དེ། སོ་སོའི་སྲིད་གཞུང་གིས་དེ་ལ་དཔག་པའི་སྲིད་ཇུས་དང་འཆར་གཞི་སྟེང་ནས་ལས་ཀ་བྱེད་དགོས་ཀྱི་གནས་སྟངས་ཅིག་ཆགས་ཀྱི་ཡོད་དུས་ཙམ་པ། ཏན་ཏན་རྒྱ་ནག་ལ་དེ་གི་ཤུགས་རྐྱེན་ཤུགས་ཆེན་པོ་ཐེབས་ཀྱི་རེད་དྲན། དཔེར་ན་ཆ་བཞག་ན་ཨ་རིའི་གྲོས་ཚོགས་ཀྱི་འཐུས་མི་རང་གིས་ད་ཁྲིམས་འཆར་ཅིག་གཏོང་ཡག་གི་ལས་རིམ་བང་སྒྲིག་གི་ཡོད་རེད། ཁྲིམས་འཆར་དེ་ག་རེ་གཏོང་དགོས་རེད་ཟེར་ན། དེ་རིང་ནད་ཡམས་འདི་དང་འབྲེལ་བའི་ཐོག་ལ་ནད་ཡམས་ཀྱི་འབྱུང་ཁུངས་དང་བརྒྱུད་རིམ་དེ་ཚོའི་ཐོག་ལ་རྩད་གཅོད་གསལ་པོ་ཅིག་བྱེད་བྱས་ནས་རྒྱ་ནག་ལ་ངེས་པར་དུ་ནག་ཉེས་དེ་ར་འཕྲོད་པ་ཅིག་དང་། ནག་ཉེས་དེ་ལ་དཔག་པའི་རྒྱ་ནག་གི་གོམ་སྟབས་གུན་གསབ་དང་ནི་ཆད་པ་འཁྱེར་དགོས་ཀྱི་ཡོད་ལབ་ཀྱི། ད་དེ་འདྲ་གི་གྲོས་འཆར་གཏོང་ཡག་གི་གནས་སྟངས་ཅིག་ནང་ལོགས་ལ་འགྲོ་གི་ཡོད་རེད། ད་དེ་དང་དེ་འདྲ་བ་རྒྱལ་སྤྱི་གི་མི་མང་དང་གྲོས་ཚོགས་དང་ཨ་ནི་སྲིད་གཞུང་གི་ལས་འཆར་མང་པོ་ཅིག་ཏན་ཏན་ཡོང་གི་ཡོད་དུས་ཙམ་པ་ལ། གནད་དོན་དེ་ཚོ་བརྒྱུད་བྱས་ནས་རྒྱ་ནག་ལ་གནོན་ཤུགས་དེ་གང་ལྟར་ཤུགས་ཆེན་པོ་ཅིག་ཡོང་ཡག་ཡིན་པ་གསལ་པོ་ཞིག་རེད། གནོན་ཤུགས་དེ་དང་འབྲེལ་བའི་ཐོག་ལ་རྒྱ་ནག་གི་ཡིན་པ་ཡིན་ན་ལ་རྒྱལ་སྤྱིའི་ནང་ལོགས་ལ་གང་ལྟར་སོ་སོ་འདོད་པ་ཡོད་མེད་ལ་མ་ལྟོས་པའི་གོམ་པ་གསར་པ་ཅིག་རྒྱབ་དགོས་ཀྱི་གནས་སྟངས་ཏན་ཏན་ཡོང་གི་རེད་དྲན་གྱི་ཡོད། འདི་ག་གནམ་འོག་གི་གསར་འགྱུར་ཚན་པས་བཀའ་འདྲི་ཞུས་པ་ཁག་ལ་ལན་འདེབས་ཧ་ཅང་གསལ་པོ་གནང་སོང་། བཀའ་དྲིན་ཤིན་ཏུ་ཆེ་ཞུ་ཡ་ཡིན། ཐེངས་འདིའི་གནམ་འོག་གི་གསར་འགྱུར་ཚན་པས་སྤྱི་ཚོགས་དཔྱད་བརྗོད་ལེ་ཚན་ངོ་སྤྲོད་ཞུས་ཚར། འདི་ག་གནམ་འོག་གི་གསར་འགྱུར་ཚན་པའི་དྲ་རྒྱའི་ཁ་བྱང་ནི། www.democracyofdebate.net རེད། ཐེངས་རྗེས་མའི་ལེ་ཚན་ནང་བསྐྱར་དུ་མཇལ་ཡོང་། བཀྲ་ཤིས་བདེ་ལེགས།